ཏག་ཏག་རང་། ང་ཚོ་གི་བཀའ་མོལ་དེ་ཕར་ཚུར་གོ་བདེ་བོ་ཞིག་ཞིག་ད། འདི་ན་ཡོ་བྱད་ཚང་མ་ཡོད་རེད་བ། འདི་ན་ཟ་འཐུང་ཡོད། ཡོད་རེད། གུར་ཡོད་པ་ཙམ་གྱིས་ད་འབྲོག་པ་ལག་མ་ཐུག་ཡ་གི་དུས་ཚོད་ཅིག་གསལ་བོ་གསལ་རྐྱང་ཆགས་ཤག་ད་ལྟ་ང་ཚོ་དེ་ལ་མང་ཆེ་ཞིག་འབྲོག་པ་བྱས། ལམ་བཟོ་བཟོ་མཁན་ཡོད་ད་ཡོད། སྤྱིར་བཏང་གི་རྐྱེན་མ་འདྲ་བ་རེད་དེ། ཡིན་ནའང་གཅིག་གནས་སྟངས་གཅིག་པ་འདྲ་ཆགས་བསྡད་ཤག་ཡུལ་གྲུ་ལ་དྭགས་ཆགས་ནས་བཟུང་སྟེ་འབྲོག་པ་ཚང་མ་ལ་ཁང་པ་རྫིག་པོ་རེ་སྤྲད་ཤག་ཚ་ནས་བཏང་ན་ཀྲུང་ཧྭ་ཐུག་གི་རེད། ཀྲུང་ཧྭ། སྤྱིར་བཏང་མི་ཚེ་ག་འདྲ་འདུག་སྐྱིད་པོ་འདུག་སྤྱིར་བཏང་ད་སྔོན་མ་སྐྱིད་པོ་ཞེ་པོ་རེད། ད་དེང་སང་འབྲོག་པ་སྐྱིད་པོ་ཞེ་པོ་ཞིག་མི་རུག་འབྲོག་པ་ལབ་ན་ཡང་ང་ཚོ་ད་ལྟ་ལས་གནས་འདྲ་ཡོད་ར། ཨོ་ཀུ་པེ་ཤན་འདྲ་བའི་འདྲ་ལབ་ཡ་ཅིག་ར། ཨ་ཧ། བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། པཱ་ལགས་མཚན་ལ་ག་རེ་ཡིན་ན། ཀརྨ་བསོད་ནམས། ཀརྨ་བསོད་ནམས་ལགས། ད་ང་ཚོ་དེ་ཧན་ལི་ལ་སླེབས། ཧན་ལི་ལ་ང་ཚོ་ཡིན། ད་ང་ཚོ་བོད་ནས་སླེབས་སྐྱོར་བྱས། བོད་པའི་གི་དྲི་མ་འདི་བྱས་རེད་བ། ཤ་ད་ཤོད་ལ་ང་ཚོ་ད་འབྲོག་པའི་གནས་སྟངས་དང་དེ་འདྲས་ཅིག་རྒྱུས་ལེན་ཆེད་དུ་སླེབས་ཡིན་པ། བྱས་ནས་ལ་ད་ཧན་ལི་སྔོན་མ་འབྲོག་པ་ཡོད་པ་ནང་བཞིན་དེང་སང་འབྲོག་པ་ཚོ་བསྡད་མི་འདུག་ཚང་མ་ད་སོ་སོ་ཕྱག་ལས་གཞན་པ་འདྲ་གནང་བྱས་བྱས་སོང་ཙང་དེ་རིང་འདུག་སེ་བྱས་པཱ་ལགས་དེ་མཇལ་བ་དགའ་བོ་བྱུང་སོང་། ལམ་ཁ་ཟུར་ལ་རེད་བ། ནང་ཕེབས་ན། ཇོ་ལགས་བོད་ཀྱི་ས་མཚམས་དང་ཐག་ཉེ་བོ་ཡོད་དུས་ཡང་ཇོ་ལགས་ལ་ཚོར་བ་དམིགས་བསལ་ཞིག་འདུག་ག་འདྲ་འདུག་ཚོར་བ་དམིགས་བསལ་ཟེར་ན་ད་ཅང་མི་འདུག་བོད་དང་ཐུག་གིན་དེ་རང་དེ། ཁྱི་ངར་མ་ཞིག་འདུག་ད་དེ་ལ། ཁྱི་ངར་མ་ཡོད་རེད། ཁྱི་མིང་ལ་ག་རེ། ཁྱི་ལ་མིང་མེད་ཡོད་མ་རེད། མིང་ཡོད་མ་རེད། ངར་མ་ཡོད་རེད་ད་ཁོ། ལ། སོ་རྒྱབ་ལ་ལ་རེད། ཨ་ལེ་ལོ། དེ་དེ། ངར་མ་དེ་ཞུ་ད། ཧེ། ད་ང་ཚོ་འབྲོག་པའི་ཁྱི་ལ་ནི་ང་དེ་འདྲས་ཞིག་དགོས་ར་ཁོ་ར། ཨོ་རེད་རེད། ལུག་འཚོ་དུས་མཉམ་དུ་ཁྲིད་ཀྱི་ཡོད་ག་འདྲས། ལུག་འཚོ་དུས་འདི་ཁྲིད་མེད་ཡང་ཡིན་ཅིག་ཡང་། ཨ་ལེ་ལུག་འཚོ་དུས་ཁྱི་གཞན་པ་ཡོད་ར། ཡང་གཞན་པ་ཅིག་འགྲོ། ཨ་ལེ་ལོ། འདི་ཡིན་ན་ཕར་ལྟ། གསེར་སྐྱུག་ད་གསེར་སྐྱུག་འདི་རེད། ཁོ་ཚོའི་གི་ལུག་རྫི། ཁོ་རང་ལུག་ཡག་པོ་འཚོ་གི་རེད་ས། ཁོ་རང་གཉིས་ལ་ཡང་སྤྱོད་པ་ཁག་ཁག་ཡོད་ཀྱི་རེད་བ། ཨོ་སྤྱོད་པ་ཁག་ཁག་ཡོད། འདིའི་མི་ལ་སོ་རྒྱབ་ཅིང་ཡང་གཅིག་སོ་རྒྱབ་གི་མ་རེད། རེད་བ། ཀྱོ་ཡ་ནང་ཀྱོ། ལུག་རྫི་ལ་དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་ཡོད། ལུག་རྫི་ལ་དཀའ་ངལ་ཆེ་ཤོས་ད། སྤྱང་ཀུ་སྤྱང་ཀུ་ཟེར་མཁན་ཞིག་ཐུག་གི་རེད། ལའོ། སྤྱང་ཀུ་ཟེར་མཁན་ཞིག་ལུག་ཟ་མཁན་ཞིག་ཐུག་གི་རེད། ཕེབས། ཕེབས་དང་ཕེབས་དང་། ཕེབས་ཕེབས་ད། ཇོ་ལགས་ཕེབས་དང་། ད་ད་ཕེབས། ཕེབས། བཀྲ་ཤིས་བདེ་ལེགས། ད་ཅི་ཅི་ད་ཅི་ད་ཕེབས་ཕེབས། བཀྲ་ཤིས་བདེ་ལེགས། ལ། ལ། ད་ང་ཚོ་ཚང་མ་ཕྱི་ལོགས་ནས་སླེབས་ཡོད་རེད། སྔོན་མ་ཆུང་དུས་སྐབས་སུ་བོད་ནས་བྱས། བོད་ནས་ཚུར་རྒྱ་གར་ལ་འབྱོར། རྒྱ་གར་ལ་སློབ་སྦྱོང་བྱས། ད་དེ་འདྲ་སོ་སོ་ཕྱག་ལས་གནང་བསྡད་ཡོད་ར། ང་ཚོ་བོད་ནས་སླེབས་རྒྱུན་རིང་པོ་ང་རང་ཚོའི་ཕ་ཡུལ་མ་མཐོང་། འབྲོག་པ་མ་མཐོང་བྱེད་དུས་ད་འབྲོག་པ་ཅིག་ཐུག་ན་བསམ་པའི་ཚོར་བ་ཞིག་སླེབས་ས། ད་ང་ཚོ་ཧན་ལི་ཕྱིན་འབྲོག་པ་ཅིག་ཐུག་མ་ས། ད་མ་ཤོར་ཡག་པོ་བྱུང་སོང་། འབྲོག་པ་ཅིག་བྱས་བྱུང་། ཇོ་ལགས་དེ་ཕེབས་དང་། ཇོ་ལགས་མཚན་ལ་ག་རེ། ཧ་ལེ། ཇོ་ལགས་མིང་ལ། མིང་ལ་རྡོ་རྗེ། རྡོ་རྗེ། ད་ལུག་རྫི་བྱས་ནས་དུས་ཚོད་ག་ཚོད་ཕྱིན། ད་ལུག་རྫི་བྱས་ནས་ང་ཚོ་ད་ལོ་15་ཟིན་འདུག་ཨ་ལེ་ལེ། ལུག་ཚང་མ་སོ་སོ་རང་གི་རེད་པས། ལུག་ཚང་མ་ང་ཚོ་དུས་སོ་སོ་རང་གི་རེད། དུས་ད་ཁོ་དབྱར་དེ་ཚོ་ལ་ང་ཚོ་གཉིས་གཉིས་བརྗེ་པོ་བརྒྱབ་སྟེ་དེ་རེད། ཨ་ལེ་ལའོ་ལའོ། དེང་སང་ཙམ་གྱི་བེ་ཅོན་ཆེ་ཤོས་ག་རེ་ཡོད། གང་ཚད་མེད་ར་ཡོད། བེ་ཅོན་ཞེ་དྲག་ཡོད་མ་རེད། སྔ་མོ་བེ་ཅོན་མང་པོ་ཡོད་རེད། ད་ལོ་འདྲ་མིན་བེ་ཅོན་ཆེ་ཡོད་དེ་ཡུལ་མི་ཆ་ཚང་ས་མ་འབྲོག་པ་རེད། དེ་ཡུལ་མི་ཆ་ཚང་འབྲོག་པ་ཡིན་ཚེ་ཞིང་ཁ་ཡི་ཐབས་བྱུང་བ་རེད། ར་ལུག་འཚོ་ཡ་དང་འདི་ལ་མི་ཚེ་སྐྱེལ་འདི་ལ་ཁག་པོ་འདུག་ག་འདྲ་འདུག་རེད་བ། ད་ཁག་ཤོས་ད་གནམ་གཤིས་འདི་ཡིན་ས་རེད་བ། ཁ་བ་རྒྱབ་ཕྱིན། རེད་བ། ཡང་ར་ལུག་ལ་ན་ཚ་ཅིག་ཕོག་ག་འདུག་ན་ཚ་ད་ད་ལྟ་ལ་ཤ་དུས་འདི་ཁུ་གོ་མི་སྨན་གྱི་དེ་འདྲ་དེ་ཨོ་འདི་འདུག་བ། རེད་བ། ར་སྤུ་བྲེག་གི་དུས་ཚོད་རེད་པ། ལའོ། སྤུ་དེ་སྤྱིར་བཏང་ཁོ་རང་སེམས་ཅན་དེ་གཟུགས་པོ་ཡག་ཆགས་ཀྱི་རེད་བ། དེ་ཞི་ནི་ཡག་ཐག་གི་རེད། ཨ་ལེ་ལེ། འདི་དང་པགས་པ་དང་འདི་གཉིས་བར་དང་དེ་ཡག་ཐག་གི་རེད་དེ་གོ་ཡོད། ཨ་ལེ་ལེ། ད་དེ་འདི་ཡན་ལ་ཡོད་པ་ཚང་མ་བོད་པའི་འབྲོག་པ་རང་རེད། ལའོ་ལའོ། ང་ཚོ་ཚང་མ་སུམ་མདོ་རེད། སུམ་མདོ་ནས། ལའོ། ཨ་ལེ་ལེ་ལེ། སུམ་མདོ་སྤྲད་ཡ་ནས། ད་བོད་པ་གི་གཞིས་ཆགས། བོད་པ་ཉུང་རུ་ཉུང་འགྲོ་གི་རེད་ག་འདྲ་རེད། ད་ལྟའི་ཆ་ལ་ད་རང་འཇགས་འགྲོ་བཞིན་ཡོད། ང་ཚོ་འགྲོ་བཞིན་ན། མང་ང་མ་གཏོགས་ཉུང་ང་མེད། སྔས་མ་གྲོང་པ་37། སྔས་མ་གྲོང་པ་19་མ་རེད། 19 20ཅིག་རྩ་བ་ཡིན་ང་ཚོ། ད་ད་ལྟ་གྲོང་པ་60ཟེར། ང་ཚོ་དེ་འདྲ་ཧན་ལི་དང་ཇོ་ལ་ཡིན་ན། འདི་ག་རེ་འབྲོག་པ་ཚང་མ་ཞུ་ཞིང་ཉུང་ཉུང་ཆགས། ཁོང་ཚོ་ཀོ་ལི་རྒྱུ་བས་དང་དེ་འདྲས་ཀྱི་ལམ་སྲོལ་རྒྱུ་བས་ཀྱི་དེ་ཆགས་ཡོད་དོ། ལའོ་ལའོ། ཨ་ནི་ཡང་དེ་ཡིན་ལ་དེས་ཁ་ཁ་ཡིན་ཟེར་ར། ལའོ། ད་ལྟ་ང་ཚོ་དེ་ལ་མང་ཆེ་ཞིག་འབྲོག་པ་བྱས་ལམ་བཟོ་བཟོ་མཁན་ཡོད་ད་ཡོད། ཨ་ལེ། ལའོ། Okay, yes. དེ་ད་ང་ཚོ་འདི་ནང་ལོགས་ནས་ཁོ་རང་ཉི་མ་འབྲོག་པ་ནི་རེད། འབྲོག་པ་རེད། རེད། བོད་ལ་ཡོད་དུས་འབྲོག་པ་བྱས། ད་ཁོ་རང་ཆུང་ཆུང་ནས་ཚུར་རྒྱ་གར་ལ་སློབ་སྦྱོང་སྦྱང་ག་ཕེབས་ཡོད་ར། དེ་ད་ཁོ་རང་ད་དགེ་རྒན་གནང་སྐོར་རེད་བ། ཁོ་རང་ད་ང་ཚོ་ཡང་ཀའུན་སི་ལར་ཕྱི་རྒྱལ་འགྲོ་ཡ་དང་དེ་འདྲའི་ཐོག་ལ་ལམ་སྟོན་གནང་མཁན་རེད། མོ་རང་དེ་ད་ང་ཚོ་སྨན་པ་སྨན་ཞབས་གནང་མཁན། སྨན་སྐོར་ལ། ང་རང་ཚོ་གི་ང་ཚོ་ད་ཊུར་གའིཌ་ལབ་ནའི་རེད། ང་ཚོ་ཁ་ལོ་བ། ད་རྒན་ལགས་ང་ཚོ་ད་ཚང་མ་ཡར་མར་སྟོན་མཁན་ས་ཆ་སྟོན་མཁན་རྒན་ལགས་རེད། ཁ་ནས་ཁྲིད་ན་ས། ཁ་ནས་ཁྲིད་ན་མེ་མེས་ཁྲིད་ཀྱི་རེད་ད། རེད་བ། ག་ནས་ཡོད་བ། ང་སླེ་ལ་ཡོད་བ་ཡོད། ཁྱེད་རང་ག་ནས་ཡོད་བ། ང་རྒྱ་ཤོད་ཆུ་བ་རེད། རྒྱ་ཤོད་ཆུ་བ། Cheers. Cheers གི་དོན་དག་དེ་ཤེས་ཀྱི་ཡོད་པ་ལ། དོན་དག་དེ་ཞེ་དྲག་མ་ཨིན་ཇི་རེད་དོ་དེ། མ་རེད་པ་ལ། ད་ལྟ་བར་དུ་ཊུ་རི་སི་ཚང་མ་ཨིན་ཇི་ཁྲིད་བསྡད་ཡིན་ནི་ད་ནི། ཨིན་ཇི་ཁྲིད་ཀྱི་ཡོད་པ། ཡང་ཁོང་ཚོ་ལ་ང་ཟ་ཡ་བཏུང་ཡ་འགྲོ་ཡ། དེ་ག་ཙམ་མ་གཏོགས་ཅིག་ཡང་པའི་ཨིན་ཇི་མཁས་པ་ཞེ་པོ་དེ་འདྲ་གང་ཡང་མིན་པ། རེད་རེད་རེད། སློབ་སྦྱོང་དཔེ་མཐོ་པོ་དེ་འདྲ་གང་ཡང་བྱས་མེད་པ། རེད་པ་ལ། འོ་འདི་ཧེ་བ་པ་ལ། པ་ལ་ད་གི་པར་ལི་ཇི་འདི་སྐོར་ལ་ལོ་རྒྱུས་ཤིག་དང་དགོས་ནི་ཅིག་ཡོད་པས། འདི་སྔས་མ་ཧོ། ད་དྲན་སོང་བས། པར་ལི་ཇི་སྐོར་ལ་ད་གི་ག་བ་ཤེས་ད་ལྟ་ཤེས་ནི་ཤེས་ཀྱི་འདུག་ད། ང་སྔས་མ་ཆུང་ཆུང་སྒང་དུས་སྨན་ཁང་ནང་ལ་ཨིན་ཇི་བྱེད་ཡོད་རེད། འོ་དེ་ཨིན་ཇི་དེ་གི། Madam, good morning ལབ་བྱས་ན་རེད་བ། ཕྲུ་གུ་དེ་ཚོ་ཡར་སྐད་དེ་འདྲ་བོ་བི་སི་ཀིཊ་དེ་རྐང་གཉིས་གསུམ་རེ་སྤྲད་ཀྱི་འདུག་ཨ་མ། སྐྱིད་པོ་ཞེ་པོ་འདུག་ག་ཚོད་ཞིམ་པོ་ཞེ་པོ་འདུག་ད་དེ་དུས། སྦུག་ན་པེ་ཤ་མེད་རེད་བ། ཉོ་ཡ་ནི་མེད། ཁེ་གོ་ཅི་མེད། ད་དེ་ཨིན་ཇི་དེ་གི་འོ་དེ་འདྲས་བྱས་ནས་བི་སི་ཀིཊ་ར་རྐང་གཉིས་གསུམ་ཙམ་སྤྲད་ཀྱི་འདུག་བ། ནང་མ་ན་ན་གི་འདུག་དོན་དུ་ཡང་གར་འདུག་དེ་འདུག་ཡག་གི་འདུག་ད་རྫུན་མ་རྫུན་མ་བཤད་བི་སི་ཀིཊ་རག་གི་རེད་བ། རེད་རེད། སྣང་དབང་པོ་ད་སྔས་མ་མ་གཞི་ནས་ལ་དྭགས་ལ་ཐེངས་གཅིག་སླེབས་མྱོང་ཡོད་ར། རེད། ད་འདི་དང་། ད་ལྟ་ང་རང་ཚོ་རོགས་པ་མཉམ་དུ་ཡར་མར་ཕྱིན། དམིགས་བསལ་གྱི་བྱང་ཐང་ཁུལ་ལ་ཕྱིན། འབྲོག་པའི་ས་ཆ་ད། འབྲོག་པའི་གུར་ནང་ལ་ཕྱིན། འོ་མ་བཏུང་། ཞོགས་ཀས་ཕྱིན། ད་ར་སློང་། དེ་བྱེད་དུས་ད་སྔས་མ་ཁྱེད་རང་ལ་དྭགས་སླེབས་རྒྱུ་དང་། ད་ལྟ་ལ་དྭགས་སླེབས་རྒྱུ་བར་ལ་ཚོར་སྣང་ཁྱད་པར་འགྲོ་སོང་ག་འདྲས་ག་འདྲས་བྱས། ཚོར་བ་ཡ་དམིགས་བསལ་ཁྱད་པར་གཅིག་རང་གཅིག་འདུག་ཡ། སྔས་མ་ང་སླེབས་དུས་ངའི་ག་ཅིག་ད་ལྟ་མཐོ་རིམ་སློབ་གྲྭ་གི་རོགས་པ་བྱས། ཁོ་མཉམ་སླེབས་ཡིན་པ། འོ་དེ་སླེབས་དུས་ད་ང་ཚོ་ས་ཆ་འགྲོ་ས་ཚང་མ་ཅིག་ཡོད་ར། ཅིག་ ཁྱོད་གུ་གལ་ནང་བཙལ་བ་ནང་བཞིན་ཡ་ཊུ་རིསི་ཊི་པི་ལེ་སི་རྐྱང་རྐྱང་རེད་ཤག་ཕར་འགྲོ་ལྟ་པར་ཅིག་བརྒྱབ་ཨ་ནི་འདོད་པ་གང་ཡག་ཞིག་ད། འོ་དེ་དུས་སྐབས་སུ་ཡ་འདོད་པ་ཁེངས་གི་འདུག་ད། ག་པར་འགྲོ་རྒྱུ་ཡིན་ན་ཡ་པར་ཅིག་ཡོད་ན་འདོད་པ་ཁེངས་གི་འདུག་ཡིན་ནའི་ད་ལྟ་དེ་སྐབས་སུ་ང་ཚོ་མོ་ཊ་ནང་སླེབས་དུས་ཀ་ར་ལ་གི་ཨ་ནི་འདི་འདྲ་ལབ་ཡིན་པ་ག་རེ། པེང་གོང་ལ་ཁྱོད་ང་ཚོ་ཡ་མ་རྒྱུག་འགྲོ་ད་ལབ་མེད་ཡ། ཡིན་ན་པེང་གོང་ལ་འགྲོ་ན་དམིགས་བསལ་གྱི་ཆོ་ཡོད་མ་རེད་ལབ་ཡ་བྱོས་ར། འདི་ལས་ལྷག་ག་མཚོ་མོ་རི་རི་ཨ་ནི་ང་ཚོ་ད་ལྟ་བྱང་ཐང་ད་ཨ་ནི་ད་འདི་ཚོ་ལ་ཁྲིད་ཡིན་པ། འོ་དེ་ཁྲིད་དུས་ད་ཅིག་དངོས་གནས་ཊུ་རིསི་ཊི་དང་ཨ་ནི་ཅིག་སེམས་ནང་ལོགས་ནས་ཅིག་ཚོར་བ་སླེབས་ས་ཡི་ས་ཆ་འདྲ་བོ་འདི་འདྲ་ཁྲིད་དུས་ད་ད་ལོགས་ཀ་རེད་ཤག་ད་ད་ལྟ་དམིགས་བསལ་ཚོར་བ་ཆེ་ཤོས་ཅིག་ཡོད་ར། འོ་དེ་འདི་རང་རེད་ཤག་ད། ཉི་མ་དེ་ལ་ཝའོ་བྱས་དེ་འདྲ་དེ་ལ་ཏིས་སེམས་ནང་ལོགས་ལ། ཅིག་ཁོ་མཐོང་དུས་ད་བསམ་བློ་བཏང་དགོས་ཡ་འདྲ་བོ་ད་ཅིག་ཚོར་བ་སླེབས་དགོས་ཡ་འདྲ་བོ་ཅིག་ཡོད་ར། དེ་ལས་ལབ་དུས་ད་འདི་ང་ཚོ་གཅིག་ད་སོ་སོ་གི་སྔོན་མ་གི་མི་ཚེ་དང་སོ་སོ་གི་སྒྲུང་དང་དེ་འདྲའི་གནས་སྟངས་མཉམ་དུ་ལ་ཕར་ཚུར་ཀ་ནེག་ཆགས་མ་ཆགས་འགྲོ་ཅིག་རེད་ད། འོ་དེ་ཡིན། དེ་ཡིན་དུས་དེ་ན་ང་ཚོ་དམིགས་བསལ་འགྲོ་ས་མང་ཆེ་འབྲོག་ས་དང་དེ་འདྲ་ཡིན་དུས་ཡང་འདི་གི་ཅིག་ཡིན་འགྲོ་ར། རེད། ནམ་རྒྱུན་ཡིན་ས་ལ་མང་ཆེ་ད་ལྟད་མོ་འཁྲབ་ས་དང་དེ་འདྲ་ཆགས་བསྡད་ཡོད་ར། འདི་གི་སོ་སོ་སྒྲུང་མཉམ་དུ་ཀ་ནེག་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེ་ཅིག་རག་ལས་ཡོད་ར། རེད་རེད། འདི་གི་ད་ལྟ་ང་ཚོ་ད་འབྲོག་ས་ལ་མང་པོ་ཕྱིན་ར། ད་འབྲོག་ས་ད་ཕྱིན་རེད། འདི་ལ་དམིགས་བསལ་ང་གཉིས་ཁ་ཅིག་ལམ་ཁ་ལ་སླེབས་དུས་དེ་འདྲའི་སྐད་ཆ་བྱུང་ས། ད་སྔོན་མ་གུར་གཏོང་དུས་འབྲོག་པ་འདུག་ལབ་ཀྱི་ཡོད་ར། རེད། ད་དེང་སང་གུར་གཏོང་དུས་ཀུ་ལི་ལབ་ཀྱི་ཡོད་ར། ག་ལབ་ཀྱི་ཡོད་རེད། ལམ་བཟོ་རྒྱུག་མཁན། ཁོ་ཚོ་བསྡད་ས་འགྲོ་རེད། ད་ང་གཉིས་སྐད་ཆ་བྱུང་ས། ད་འབྲོག་པ་ལབ་ན་ག་རེ་ལབ་ཆོག་ར། འདི་ལ་རང་ལྟ་སྟངས་ག་རེ་བྱུང་སོང་། ཚོར་སྣང་འགྲོ་ག་རེ་བྱུང་སོང་། ད་འོ་དེ་ཡ་དྲི་བ་ཆེན་པོ་ཞིག་དྲིས་འདུག་ཡ། ད་འབྲོག་པ་ལབ་ན་ག་རེ་རེད་ལབ་ཡ་ཞིག་ར། འབྲོག་པ་ལབ་ན་ཡང་མིན་ན་མིའི་སྡེ་ཚན་ཁ་ཤས་ཅིག་ལ་ད་འབྲོག་པ་ལབ་ཀྱི་ཡོད་རེད་ཟེར། འབྲོག་པ་ལབ་ན་ཡང་ང་ཚོ་ད་ལྟ་ལས་གནས་འདྲ་བོ་ཡོད་ར། ཨོ་ཀུ་པེ་ཤན་རེད་པས་འདྲ་བོ་ལབ་ཡ་ཞིག་ར། ཨོ་ཀུ་པེ་ཤན་རེད། ཨ་ནི་ཡང་མིན་ན་མི་ཁ་ཤས་ཅིག་ས་ཆ་གཅིག་ནས་གཅིག་ལ་སྤོས། ཨ་ནི་འཚོ་བ་གནས་བསྡད་ཡ་ཞིག་ད། འདི་ལ་འབྲོག་པ་རེད་ལབ་ཡ་ཞིག་ར། འབྲོག་པ་ལབ་ཡ་འདི་ད་ལྟའི་གོ་ཚོད་ཡ་ཁག་ཁག་འདྲ་བོ་ཞིག་འདུག་ཁ་ཅིག་སྔོན་མ་ཡིན་ན་ཁྱོད་ང་ཡིན་ན་ད་ངའི་ནང་མི་ཞིང་པ་མང་ཆེ་ཞིང་ལས་ཅིག་རེད། དབྱར་ཁ་ཟླ་བ་གཉིས་གསུམ་ཡ་གྲོང་ལ་འགྲོ། ས་མ་འབྲོག་འགྲོ། ད་ས་མ་འབྲོག་རེད་ད་འདི། འོ་དེ་འདྲ་འགྲོ་དུས་ཨ་ནི་གྲོང་ད་ནང་ང་ཚོ་སྤང་ཡངས་པོ་དེ་འདྲ་མཐོང་སོང་། ཨ་ནི་འབྲོག་ས་འོ་དེ་འདྲ་ནང་བཞིན་སྤང་དེ་འདྲ་ཆེན་པོ་འགྲོ་དེ་མཐོང་མ་སོང་ད། ཡིན་ན་རི་ལྗང་གུ་ལྗང་ལྗང་ང་ཆུང་ཆུང་སྐབས་སུ་ཏིས་དྲན་པ་གསོས་འདུག་ཨ་ནི་འདི་རྩ་བ་རུ་ལ་ལོ་མ་ཆེན་པོ་ལོ་ལྗོང་འགྲོ་ལ་ཡ་ཆེ་འོ་དེ་ཀོ་ས་ཨ་ནི་ཆུང་ཆུང་སྐབས་སུ་ཡ་སྤོ་རྨོ་མཉམ་འགྲོ་དེ་ག་འགྲོ་དྲན་པ་ཏིས་གསོས་འདུག་ཡ། འོ་དེ་ད་ལྟ་འབྲོག་པ་ལ་ཡ་དེ་ད་ཏིས་ཤིག་སུ་སུ་དེ་ར་ཁ་ཅིག་ན་དེང་སང་གྷི་རིབ་ལས་ཀ་བྱེད་མཁན་ཨ་ནི་ད་ལྟ་ང་ཚོ་བི་ཧར་མངའ་སྡེ་འགྲོ་ད་ཨ་ནི་མངའ་སྡེ་གཞན་པ་ནས་མི་མང་པོ་མཐོང་སོང་། འོ་དེ་དུས་གུར་ཡོད་པ་ཙམ་གྱིས་ད་འབྲོག་པ་ལབ་མ་ཐུབ་ཡ་གི་དུས་ཚོད་ཅིག་གསལ་པོ་གསལ་རྐྱང་ཆགས་ཤག་ཡ། འོ་དེ་བྱས་ཙང་ད་འབྲོག་པ་ལབ་ཡ་དེ་ཡ་ཁྱོད་ག་འདྲས་ཤིག་ལ་ངོས་ཟིན་གྱི་ཡོད་ལབ་ཡ་བྱོས་ར། ད་དེང་སང་གུར་འགྲོ་ཞིག་མཐོང་ན་ད་མི་སུ་རེད་ཤག་སེམས་ཅན་འདུག་མི་འདུག་ད་དེ་འདྲ་འགྲོ་ལྟ་ཡ་ལི་ད། སྔོན་མ་འབྲོག་པ་ལབ་ན་གུར་བྱས་ཁོ་ཚོ་ས་ཆ་གཅིག་ནས་གཅིག་ལ་གནས་སྤོས་འགྲོ་གི་ཡོད་ར། ད་ད་ལྟ་ཁོ་ཚོ་ལམ་བཟོ་རྒྱུག་མཁན་ཚོ་ད་རང་རེད། ད་གུར་ནང་བསྡད་ཀྱི་ཡོད་རེད། ཁོ་ཚོ་ས་ཆ་གཅིག་ནས་གཅིག་ལ་གནས་སྤོས་འགྲོ་གི་ཡོད་ར། རེད་རེད་རེད། ད་ཁོ་ཚོ་ལ་སྒོ་ཕྱུགས་སེམས་ཅན་ཡོད་མ་རེད། ཁོ་ཚོ་ལ་ཅ་ལག་ཚོ་འཁྱེར་ནས་འགྲོ་ཡ་ཡོད་ར། ད་སྒོ་ཕྱུགས་སེམས་ཅན་ཡོད་རྒྱུ་དེ་ཚོ་ད་ར་བ་གཅིག་ནང་ལ་བཏུམ་བྱས་ད་ས་ཆ་གཅིག་ལ་བསྡད་ད་དེང་སང་། དེ་གི། ཡ། ད་ང་ཚོ་དེ་རིང་མཚོ་མ་རི་ལ་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་ར། དར་མ། དར་མ་ད་དེ་འདྲ་དགོན་པ་དང་གནས་བཤད་དེ་འདྲའི་ལ་མང་ང་དོ་སྣང་འགྲོ་བྱས་ས། ང་ད་འབྲོག་པ་གི་འཚོ་བ་སྒང་ལ་དོ་སྣང་མང་ང་འགྲོ་སླེབས་ས། ད་དར་མ་བོད་ལ་ཡི་དེ་ར་འབྲོག་པ་ར། འབྲོག་པའི་འཚོ་བ་སྐྱེལ་ཆུང་ཆུང་སྐབས་སུ་དེ་ལས་ཨ་ནི་ཚོར་སྣང་འགྲོ་དམིགས་བསལ་ག་རེ་ཚོ་ད་དེ་འབྲོག་པ་ཚོ་མཐོང་དུས། ད་སྤྱིར་བཏང་གི་ཁ་སང་ང་ཚོ་འབྲོག་ས་ལ་ལྟ་ག་འགྲོ་ལ་རོ། ད་འབྲོག་ས་ལ་ལྟ་ག་འགྲོ་ལ་ཟེར་བ་ལ་སེམས་ནང་ལ་ཡ་འཆར་སྣང་ལ་ག་རེ་ཡོད་རེད་ལབ་ན། འབྲོག་ས་ལ་འཛོམས་པ་ལ་ཡ་ཅིག་སྦྲ་གུར་ནང་ལོགས་ལ་བསྡད་བསྡད་རྒྱུ་འགྲོ་ཞིག་མེད། ཨ་ནི་ཅིག་གྱོན་ཆས་དེ་ཡ་ཅིག་ང་ཚོའི་ཅིག་པགས་ཚག་དང་ཅིག་གྱོན་སྟངས་ཅིག་ཡོད་མ་རེད། དེ་འདྲའི་གྱོན་བསྡད་རྒྱུའི་འཚོ་བ་དེ་འདྲ་འགྲོ་ཅིག་འཆར་སྣང་ལ་དེ་འདྲ་འགྲོ་ཅིག་འཆར་སོང་ད། ཨི་མེ་ཇི་ནེ་ཤན་ཟེར་དགོས་ར། ད་དེ་འདྲ་འགྲོ་ཅིག་ཕྱིན། ཁ་ཅིག་ལབ་པ་ན་ང་རང་ཆུང་དུས་སྐབས་སུ་ལ་ཡ་འབྲོག་ས་ལ་བསྡད་ཙམ་པ་ལ་ཡ་ང་ཚོ་ཚང་མ་ཚ་རུ་ལ་ནི་པགས་ཚག་གྱོན་གྱི་རེད། དེ་ནས་ཅིག་བསྡད་ས་ནི་སྦྲ་གུར་ནང་ལོགས་ལ་བསྡད་ཀྱི་རེད་མ་གཏོགས་ཅིག་གི་དེ་འདྲའི་ད་ལྟ་སྡེ་བ་ཡིན་པས་ན་མང་ཆེ་ཅིག་དམག་མི་གི་གུར་དང་དེ་འདྲ་རེད་དོ། ཨ་ནི་གཉིས་ནི་ཅིག་ཁ་སང་བསམ་བློ་ནང་ལ་ཅིག་གཡག་དང་འབྲི་དང་ཅིག་ཡ་རུ་དང་བེའུ་དང་མང་པོ་ཅིག་ཡོད་རྒྱུ་འགྲོ་ཅིག་བསམ་བློ་འཁོར་སོང་། ད་འདི་ལ་ཡར་སླེབས་ཨ་ནི་ང་ཚོ་འབྲོག་ས་ད་ཅིག་འབྲོག་པ་འཚོལ་ག་སླེབས་ཨ་ནི་འབྲོག་པ་ལ་འཛོམས་པ་ལ་ཡང་ད་ལུག་རྫི་ཁ་ཤས་ཤིག་མ་ཤེས་མཐོང་ཡ་མི་འདུག་ར། ལུག་རྫི་དེ་འཛོམས་པ་ལ་ཅེས་ཅིག་ ཨོ་ད་ང་ཚོའི་འབྲོག་པ་གི་འཚོ་བ་དེ་ད་ཅིག་ཕ་ཡུལ་ལ་ཡོད་རྒྱུ་གི་འབྲོག་པ་དེ་ཚོ་དང་དུ་བ་ལ་ཡོད་རྒྱུ་གི་འབྲོག་པ་དེ་ཚོ་གཅིག་ནི་ཕ་ཡུལ་ལ་ཡིན་པ་ཡིན་ན་ད་ཚང་མ་རྒྱ་གཞུང་གི་ཅིག་སྒྲིག་འཛུགས་འོག་ལ་ཡ་ཨ་ནི་འབྲོག་པ་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཡ་ཅིག་དེ་འདྲ་ཅིག་གནས་སྟངས་རེད་བ། ཨ་ནི་ས་ཆ་དེ་ཨ་ནི་སོ་སོ་སྒེར་ལ་ཡ་བགོ་བཤའ་བརྒྱབ། སྒེར་ལ་བགོ་བཤའ་བརྒྱབ་ཙམ་པ་ལ་ཡ་སྒེར་དང་སྒེར་བར་ལ་ཁྱིམ་ཚང་དང་ཁྱིམ་ཚང་བར་ལ་རྙོག་དྲ་མང་པོ་བྱུང་ཡ་ནས་ཅིག་དེ་ནས་ཡང་ཅིག་མང་ཆེ་ཅིག་ཚོང་ལས་དང་དེ་འདྲའི་གི་སྒང་ལ་ཕར་གཉེར་ཡ་འགྲོ་ཡ་ད་དེ་འདྲའི་སྒང་ལ་འགྲོ་དུས་ཙམ་པ་ལ་ཡ་མང་པོ་ཅིག་འབྲོག་པ་གི་གྲངས་ཚད་དེ་ཉུང་ཉུང་འགྲོ་བཞིན་འདུག་བ། མང་ཆེ་ཅིག་སོ་སོ་ལ་སྒོ་ཟོག་ག་རེ་ཡོད་རྒྱུ་དེ་ཚང་མ་བཙོང་བྱས་ཅིག་ཚོང་ལས་གཉེར་ཡ་ཞིག་མ་རེད། ཡིན་ན་ཡང་ཚོང་ལས་གཉེར་རྒྱུ་དེ་ཅིག་འབྲོག་པ་ལ་ཡ་དེ་ད་ཁོ་རང་མི་རབས་ནས་མི་རབས་ཁོ་རང་འབྲོག་པ་བྱས་ནས་སླེབས་བསྡད་རྒྱུ་ཅིག་རེད་བ། དེ་ཙམ་པ་ཧོབ་ཏེ་མི་ལ་ཡ་ཅིག་འཚོ་བའི་གནས་སྟངས་དེ་འགྱུར་བ་བཏང་ཚར་བ་ཡིན་ན་ཚོང་ལས་དང་དེ་འདྲ་དེ་སྒང་ལ་བྱས་པ་ཡིན་ན་དྲང་པོ་བཤད་པ་ཡིན་ན་འབྲོག་པ་ལ་ཡ་ཚོང་ལས་ཀྱི་ནི་སློབ་སྦྱོང་དང་སོ་སོ་འབྲོག་ལས་བྱེད་རྒྱུ་གི་ཉམས་མྱོང་འདི་གཉིས་གཞིར་བཞག་པ་ཡིན་ན་ཁྱད་པར་ཧེ་བག་ཆེན་པོ་ཞིག་ཡོད་ར། དེ་གི་རྐྱེན་གྱིས་འབྲོག་པ་མང་པོ་ཅིག་ལས་མེད་ཆགས་བསྡད་ཡ་དང་རང་བཞིན་མེད་པ་གཡོག་པོ་ཆགས་འགྲོ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་ཕ་ཡུལ་ལ་ཡིན་པ་ན། ད་དུ་བ་ཡིན་པ་ན་ཅིག་རང་བཞིན་གྱི་ཅིག་དུ་བ་ལ་ཡ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མང་པོ་བྱས་ཨ་ནི་ལམ་ཁ་ཡག་པོ་ཆགས་བསྡད་ཀྱི་འདུག་དམག་དང་ཅིག་དམག་མི་དང་དེ་འདྲའི་གི་རྐྱེན་གྱིས་རེད་བ། དེ་འདྲའི་གི་རོགས་སྐྱོར་འོག་ལ་ད་གཞུང་གི་རོགས་སྐྱོར་འོག་ལ་དེ་ཙམ་པ་ལ་རང་བཞིན་གྱི་འབྲོག་པ་ཚང་མ་ཡང་ཅིག་ལས་ཀ་ཅིག་འབྲོག་ལས་དེ་བཞག་བྱས་ཡང་ཅིག་ལས་ཀ་གཞན་པ་སྒང་ལ་གཉེར་བསྡད་ནས་དེ་འདྲ་མང་པོ་འདུག་བ། དེ་ཡིན་དུས་ཅིག་ཕར་ཚུར་བསྡུར་བ་ཡིན་པ་ན་ཅིག་སྤྱིར་བཏང་གི་རྐྱེན་མ་འདྲ་བ་རེད་དེ། ཡིན་ནའང་ཅིག་གནས་སྟངས་གཅིག་པ་འདྲ་བོ་ཆགས་བསྡད་ཤག་སྤྱི་ཡོངས་འཛམ་གླིང་སྤྱི་ཡོངས་ལ་ཡང་འབྲོག་པའི་ཅིག་གྲངས་ཚད་དེ་ད་ཉུང་ནས་ཉུང་དུ་འགྲོ་ཤག་བསམ་ཡ་དེ་འདྲ་བོ་ཞིག་ཚོར་སྣང་འདྲ་བོ་ཞིག་བྱུང་། ར་དང་འདི་ཚོ་ན་ཡོད་ན་ཇོ་ལགས་ལམ་ཧ་གོ་དེ་ལམ་སང་། ན་ཧ་གོ་འདུག་ཨ་ལེ་ལོས་ལོས། ད་ར་ཚང་མ་ཇོ་ལགས་འཚོ་ག་འགྲོ་དགོས་རེད་ག་འདྲ་རེད། ད་ནི་སོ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 ་ཡོད་རེད། ངས་གསུམ་འདུག་ཨ་སྐོར་གཅིག་སྐོར་གཅིག་འདུག་ང་ཚོ་དེ་རིང་ཞོགས་ཀས་ཧན་ལེན་ནས་ཚུར་སླེབས་ཡིན་པ། ཧན་ལེན་ལ་ད་འབྲོག་པ་ཧ་ལམ་ཧ་ལམ་ད་རྫོགས་པ་འདྲ་བོ་ཅིག་རེད་ཤག་འགའ་ཤས་འགའ་ཤས་ཤིག་མ་ཞིག་མཐོང་ཡ་མི་འདུག་འདི་གི་དེ་འདྲ་སྐོར་ཚོགས་ལ་འབྲོག་པ་གི་གནས་སྟངས་དང་འདི་ག་འདྲ་ཡིན་ན་ཉུང་འགྲོ་གི་རེད་རང་འཇགས་འགྲོ་རེད། ད་དེ་འདྲའི་འདྲ་བོ་རེད། ད་སྔོན་མ་ཁམས་དུ་ཏོག་ཙམ་ཉུང་འགྲོ་གི་རེད། ད་ད་ཚོ་ཞེ་པོ་ཞིག་ཉུང་སོང་མ་རེད་ང་། ཨ་ལེ་ལགས་ལགས། འབྲོག་པ་མི་ཚེ་སྐྱིད་པོ་དེ། ད་འབྲོག་ས་མི་ཚེ་དེ་ད་ག་རི་ལ་རྩྭ་ཡག་པོ་ཡོད་ན་དེ་ད་མི་ཚེ་སྐྱིད་པོ་རེད། ད་རྩྭ་མེད་ན་དགུན་ལ་གངས་དེ་འདྲ་ཞིག་འབབ་ན་དེ་ནི་སྐྱིད་པོ་ཞིག་མི་རེད་བ། རེད་བ་རེད་བ་རེད་བ། དེ་ཡིན་ན་ཡང་ལྗང་ཐིང་ཐིང་བྱས་བྱས་ཨོ་སི་དོ། ཧན་ལེན་དང་འདི་ཚོ་ཡང་ཏིས་ཁག་པོ་ཡོད་ཟེར་བས། དེང་སང་ལ་ད་ཨོ་སི་ཅི་འདུག་ག་ཨ་ལེ་ལགས་ལགས། ད་པཱ་ལགས་ང་ཚོ་གི་ང་ཚོ་དེ་འདྲ་ད་བྱང་ཐང་ཧན་ལེ་ད་ལས་ནི་ཧན་ལེ་ཧན་ལེ་ཉིན་མོ་སུམ་མདོ་དེ་རིང་སྐོར་ཚོགས་རོ། ད་དེ་རིང་མཚོ་མོ་རི་རེད། དེ་འདུག་སེ་བྱས་པཱ་ལགས་ཀྱིས་ཧ་ལས་པ་ང་ཚོ་སྐོར་སྐྱོད་ཞེ་དྲག་ཡག་པོ་ཁྲིད། ལམ་ཁ་ལ་འགྲེལ་བཤད་རྒྱག་གི་རྒྱག་གི་ཨ་ནི་པཱ་ལགས་ཀྱིས་སོ་སོའི་མི་ཚེའི་ཉམས་མྱོང་བཤད་ཀྱི་བཤད་ཀྱི་རོ། རེད་རེད། ལྷོད་ལྷོད་བྱས་ཞེ་པོ་ཅིག་ཡག་པོ་བྱུང་སོང་དེ་རིང་འདི། སོང་ཙང་པཱ་ལགས་དང་པོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། ད་དེ་རིང་ང་ཚོ་པཱ་ལགས་མཉམ་དུ་གླེང་མོལ་བྱས་ཏེ་གཙོ་བོ་དེ་ད་ངའི་གི་དེ་འདྲ་ང་ཚོ་དེ་འདྲ་ཧན་ལེ་ལ་འབྲོག་ས་ཁུལ་ལ་ཕྱིན་ཡིན་པ། འབྲོག་པ་དམིགས་བསལ་མཐོང་ཡ་མི་འདུག་ད་དེ་རིང་ཡིན་པ་ནི་ལས་རེད། ད་འབྲོག་པའི་གི་མི་ཚེ་དེ་འགྱུར་བ་ཞེ་པོ་ཕྱིན་ད། ད་ང་ཚོའི་གི་འདི་ག་ལབ་དགོས་རེད། ཐོབ་མཐོང་རྒྱུ་འགྲོ་ཞུ་ར། ད་པཱ་ལགས་ཡིན་ན་ཉི་མ་ནས་དམག་མི་ལ་རྒྱུན་རིང་པོ་བཞུགས་རེད། དེ་དུས་ནས་འདི་ཚོ་ག་ལ་གང་འཚམ་གཟིགས་ཡོད་རེད། ཨ་ནི་གཞུག་གུ་པཱ་ལགས་ཊུ་རི་སི་ཊི་དེ་ཚོ་ཡར་མར་ཁྲིད་བྱས་བྱས་མོ་ཊ་བཏང་། ཡང་ལམ་སྟོན་ར་གནང་འདུག་སེ་བྱས། ད་པཱ་ལགས་ཀྱིས་ག་ལ་གང་འཚམ་གཟིགས་ཡོད་ར། པཱ་ལགས་སོ་སོ་གི་མི་ཚེའི་ཉམས་མྱོང་ནང་ལོགས་ལ་འབྲོག་པའི་འཚོ་བ་རེད། དམིགས་བསལ་གྱི་ད་ལྟ་བྱང་ཐང་ཁུལ་ལ་འགྱུར་བ་འགྲོ་སྟངས་འདི་སྐོར་ལ་མྱོང་ཚོར་འདྲ་ག་རེ་བྱུང་། སྔོན་མ་ར་བྱས་ན་མི་འབྲོག་པ་འདི་ཚོ་ར་ལུག་མང་པོ་བྱས། གཡག་མང་པོ་བྱས། དངོས་གནས་འགའ་ཤས་ད་དཔེ་མི་སྲིད་ཡག་པོ་རེད། ད་ཁོ་རང་ཚོ་སྐྱིད་སྡུག་ཡིན་ན་ག་རེ་ཡིན་ན། དེ་ནི་ཡང་ཁོ་ཚོ་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ངས་ག་རེ་མཐོང་སོང་། ཧོབ་ཏག་ཧོབ་ཏག་ར་ལུག་ལ་ཡང་ན་ཚ་ཅིག་ཕོག་འདུག་ན་ཚ་དེའི་མིང་ལ་ཡང་གོང་བུ་ཟེར་འདུག་ར་ལུག་ཚང་མ་ཆམ་པ་འདྲ་པོ་ཅིག་ན་ནས་མང་ཆེ་ཤི་འགྲོ་འདུག་ འོ་དེ་འདྲའི་སྐབས་ལ་ཁོང་ཚོ་ལ་དཀའ་ངལ་ཅིག་ངས་མཐོང་སོང་། ཨ་ནི་གངས་མང་པོ་བརྒྱབ་པས་ན་དེ་འདྲའི་སྐབས་ལ་ནི་ར་ལུག་ལ་ཟ་ཡ་མེད་ཡང་མང་པོ་ཅིག་ཤི་གི་འདུག་བ་ཁོང་ཚོ། དེ་འདྲའི་གི་དཀའ་ངལ་ཅིག་ཁོང་ཚོ་ལ་མཐོང་སོང་། དེར་སང་ད་ར་ལུག་10 15 20མ་གཏོགས་མེད་ཀྱོག་དེ་ཚོ་མང་ཆེ་ར་ལུག་དེ་གཞན་མ་ལ་མི་གཞན་མ་ལ་ཕར་བཅོལ། ཨ་ནི་ཁོ་རང་ཚོ་གྷི་རིབ་ཀྱི་གླ་ཆ་འདྲ་བོ་དེ་འདྲ་ལ་ཕྱིན། ཨ་ནི་ཁོ་རང་ཚོ་ནང་མི་ལྔ་ཡོད་ན་གཉིས་ཡོད་ན་གསུམ་ཡོད་ན་གང་ཚ་གྷི་རིབ་ཀྱི་གླ་ཆ་འདྲ་བོ་དེ་ལ་འགྲོ། གླ་ཆ་ཡག་པོ་རག་འདུག་ཁོ་ཚོ་ལ། པེ་ཤ་ཡག་པོ་རག་འདུག་རེད་རེད། འོ་དེ་འདྲ་བྱས་ཨ་ནི་ཕ་གིར་བཅོལ་བཞག་རྒྱུ་དེ་ཡང་གླ་ཆ་འདྲ་བོ་ཅིག་སྤྲད་འོ་ཅིག་རོ། རེད་པ། ཨ་ནི་གྷི་རིབ་ནང་ལ་ཡང་མི་མ་བིན་དེ་འདྲའི་གར་འདུག་ཟེར་ན་ངས་ཅིག་མིག་གིས་ད་གས་མཐོང་མ་སོང་། ཨམ་ཅོག་གོ་ཐོས་ནང་ལ་ད་དཔེར་ན་ང་གྷི་རིབ་ནང་འཛུལ་རོ། ང་འཛུལ་ཚར་རེད། ད་ང་འཛུལ་ནས་ང་ལ་གླ་ཆ་རག་གོ་རེད། པི་རྒྱག་གོ་རེད། ང་སླེབས་ཀྱི་ཡོད་མ་རེད་ཕ་གིར། ང་དང་པི་རྒྱག་མཁན་གཉིས་ཁ་མཐུན་རེད། སང་ཉིན་གླ་ཆ་སྤྲད་པའི་སྐབས་ལ་ང་ཕྱིན། གླ་ཆའི་སྒང་ལ་སན་དེ་བརྒྱབ། པེ་ཤ་གོ་ལེན་གྱི་ཡོད་མདོག་མདོག་བྱེད་ཨ་ཅག་མ་ད་4500ཙམ་ཞིག་ང་ལ་སྤྲད་གི་ཡོད། བ་གི་ཚང་མ་ཡང་རྒྱབ་ལོགས་ནས་ཁོ་རང་ཚོ་ཟ་གི་ཡོད་རེད། འོ་དེ་འདྲས་འདུག་དེ་ན་ད་དེ་ན་ཁོ་རང་ཚོ་མི་ཚེ་རེད། ད་ཁོ་རང་ཚོ་གར་ཅན་ཅིག་མི་ཡིན་ད་ཡག་པོ་མ་རེད། གཞུང་གི་མི་གླ་ཕོགས་པ་ཟ་དེའི་སྒང་ལ་ཡ་མ་བིན་ལས་ཀ་དེ་ད་ཡག་པོ་ཁྱོན་མ་རེད་བ། གསོལ་ཇ་མཆོད་དང་མ་ལ། ལགས་སོ། དེ་ན་ང་ཚོ་ལས་ན་ལམ་གཅིག་གཏོང་གི་ད་འདི་འདི་མ་ར་འདི་ར། ཨ་ནི་ཡང་ཏིས་ཡག་ག་ཅིག་ད་འོ་འདི་འདི། ཆེན་པོ་འདྲ། རིང་མོ་འདྲ། པ་ཤི་མི་ན་བཟོ་ཡ་འདི། པ་ཤི་མི་ན་འདི། འདི་རེད་པ། ཨ་ན་ན་ན། རིང་མོ་ཟེར་གི་འདི། པ་ཤི་མི་ན། ད་འདི་གོང་ཆེ་ཡོད་ར། འདི་གོང་ཆེ། འདི་ཀི་ལོ་ལ་4000རེད། ཀི་ལོ་ལ་4000། ཨ་ན་ན། འདྲ་ཆགས་རེད། དེ་དེ་གི་པ་ཅིག་ལོག་གི་རེད། འདི་རེད། ལ་མེད། ད་ལྟ་ང་ཆང་ས་རྒྱག་མེད། ལ་འོང་། ང་ཚོ་རྒྱུད་པ་དེ་མུ་མཐུད་ཐུབ་རེད་བསམ་གྱི་འདུག་ག་རེ་ག་འདྲས་སོང་། ད་རྩྭ་ཐང་གི་ཐོག་ནས་ཉུང་དུ་ཉུང་དུ་ཕྱིན་ས་རེད། ལ་འོང་། འདིའི་སྐབས་ལ་གཞོན་སྐྱེས་མང་ཆེ་སློབ་གྲྭ་ཀྱང་འགྲོ་ར། དེ་འདི་གནས་སྟངས་དེ་ཐུག་མི་འདུག་ལ་འདི་གི་མེད་ཆགས་འགྲོ་འདུག་འབྲོག་པའི་མི་ཚེ་དེ་ག་འདྲས་ཁག་པོ་འདུག་འབྲོག་པའི་མི་ཚེ་ཁག་པོ་རེད། འདི་ལ་དུས་ཚོད་ག་ཚོད་བཞུགས་ཡོད་ན། འདི་ལ་ཟླ་བ་གཉིས་བཞུགས། ཟླ་བ་གཉིས། ཨ་ནི་འདི་ཅུང་སྤོས་དགོས་ར། དེ་ཡང་སྤོ་རོགས། འདི་རིང་ཐུང་། ཀྱེ། ཉི་མ་ཧན་ལེན་རང་ལ་བཞུགས་དགོས་ར། ཨ་རེད། ཧན་ལེན་རང་། ད་ཧན་ལེན་ལ་འབྲོག་པ་ཞེ་དྲག་བསྡད་མི་འདུག་ད་དག་སང་དུས་ཚོད་ཐེག་གི་མ་རེད། ད་ནང་ཟླ་བ་ཕྱི་ཟླ་བདུན་པ་བརྒྱད་པ་དགུ་པའི་ནང་དེ་ཧན་ལེན་ཁོང་རང་རེད། དེ་རེད། ཨ་ན་ན། འབྲོག་པ་སྤོ་ལ་སླེབས་པ་རེད། ང་ཉི་མ་ཧན་ལེན་ལ་2019ལ་གཅིག་སླེབས་ཡིན་པ། དེ་དུས་འབྲོག་པ་ག་ལ་གང་འཚམ་མཇལ་འདུག་ཨོ་དེ་ཅི་ནས་པར་མེད་རེད་འབྲོག་པ། རེད་བ། གཡག་འདུག་ཚང་མ་འདུག་རེད་བ། གཡག་རེད། རྟ་རེད། ཨ་ནི་ལུག་རེད། ལའོ། གཡག་པོ་ལ་ཚར་མེད། ད་ཁོང་ཚོ་ལུག་ཚང་མ་བཙོང་རེད་པ། ག་འདྲས། ལུག་པོ་ལ་བཙོང་། གཡག་པོ་ལ་བཙོང་ཚར་ཚར། ཨ་ནི་ལུག་ལ་ཇོ་ལ་ཕེབས་དགོས་རེད། ལ་ང་རང་ལོ། ཁོང་ཚོ་ཚང་མ་ཅིག་མཉམ་དུ་ཁྲིད་འགྲོ་དགོས་རེད། ཨོ་རེད་རེད། ཁོ་རང་འདི་ནི་གྲོང་གསུམ་དུ་ལུག་འཚོ་གསུམ་ལ། ལུག་འཚོ་ས་པ་པ། ལུག་འཚོ་ས་ཨི་ཕྲུག་ཨི་ཨུ་ཧུ། ཨ་ལེ་ལགས་ལགས། དེ་ཡང་ཡག་པོ་རེ་རེ་ཚོ་ཡིན་ཡོང་འགྲོ། རེད་བ། མིང་པོ་སྐོར་གི། གཅིག་དེ་ཁར། ཨོ། ཨོ། ཨི་རེ་རེ་པི་ནེ་འདི་ཆགས་རེད་དེ། ཅོ། རེ་པུ་དེ་པི་ནེ་འདི་ཆགས་རེད་དེ། ཨ་ལེ་ལེ། ཨི་རེ་རེ་རེ་ན། ད་འདི་ལ་དབྱེ་བ་ཕྱེ་བ་རེད་འདི། ད་འདི་ནང་བཙོང་ནས་ལེན་འདི་ལ་རིན་ཡག་པོ་ཡོད་རེད། ཨ་ལེ་ལེ་ལེ། འདི་ཡག་ག་འདི་རེད་པ། རེད། འདི་ཁོ་ཀླད་ལ་མ་ཁྱེར་རོགས། ཨོ་རེད་རེད། འདི་འདི་ཉོ་ག་ནས། ཚོན་ཁྲ་དབྱེ་བ་ཕྱེ་བ་རེད་ག་འདྲས། ཚོན་ཁྲ་དབྱེ་བ་ཕྱེ་བ་མ་རེད། ཨ་ལེ་ལེ། ར་གི་འདི་དེ་འདྲ། དེ་ཚོ་དྲག་ཡ་ལ་དུས་ཚོད་འགྲོ་ཆོད་རེད་ག་འདྲ། ད་དང་དེ་ནི་དུས་ཚོད་རེད། ཨ་ལེ་ལགས་སོ་ལགས་སོ། ཨ་ཧ། དྲག་ཉེ་ཆོ་ལ་རང་དྲག་ཡོད་པས། ཨི་ཁུ་དྲག་རེད་ཅིག་འདི་ཨི་ཅག་ཉི་མ་གཅིག་ལ་ད་ཆོ་ལ་ཡིན་ན་ལུག་རྫི་ལུག་འཚོ་བ་འགྲོ་གི་ཡོད་ར། ཉི་མ་གཅིག་གི་ཆ་ཤས་འགྲོ་དེ་ག་འདྲ་རེད། ཆར་ཆ་ཟེར། ད་ཉི་མ་གཅིག་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། ཞོགས་ཀས་ཡར་ལངས། ཉི་མ་གཅིག་ལ་ད་ཞོགས་ཀས་སྔ་པོ་ནས་ལངས་ཏེ་དེ་ད་ང་ཚོ་ད་དབྱར་དུས་སུ་ཡིན་པས་ན་ཚ་ཡག་པོ་ཡིན་ན་ད་ལས་ན་ཤེས་དེ་འདྲའི་འདྲ་ལས་ཀ་བཟོ་དགོས་རེད། དགུན་དུས་སུ་ཡིན་ན་ནི་ད་དུད་འགྲོ་སེམས་ཅན་དེ་འདྲ་ལ་ཡང་གོ་རི་ལ་རྩྭ་མེད་པ་སྐབས་སུ་དེ་ནས་ཡང་ཕྱག་དེ་དེ་འདྲ་འདྲ་བྱེད་དགོས་རེད། ལགས་སོ་ལགས་སོ། ཨ་ནི་ཉིན་གུང་ཞལ་ལག་ནམ་ཅིག་ཕུལ་ཡོད་ག་འདྲ། དེ་ཉིན་གུང་ཁ་ལག་དེ་འདྲ་ཡང་ཁོ་རང་སོ་སོ་རྒྱབ་ཁུར་དེ་འགྲོ། པགས་ཁྱེར་ནས་འགྲོ་བས། རང་སོ་པགས་རྩམ་པ་ལ་པགས་ཟེར་ནས། དེ་ཉི་མ་རྟག་པར་པགས། ཉི་མ་རྟག་པར་རེ་ཕྱིན་ཟེར་ན་ད་དེང་སང་ཁོ་ཅི་ཐར་མོ་སི་ནང་ལ་ཡང་ཇ་ཉུང་མ་ཉུང་མ་དེ་འདྲ་ཁུར་འགྲོ། ཨ་ལེ་ལགས་སོ་ལགས་སོ། ད་ཉི་མ་ཡིན་ན་ང་ཚོ་འབྲོག་པ་ཚོས་སོ་སོས་ཀྱི་ཞལ་ལག་སོ་སོས་བཟོ་གི་ཡོད་རེད། སོ་སོས་ཀྱི་གྱོན་ཆས་སོ་སོས་བཟོ་གི་ཡོད་ར། ད་དེང་སང་གནས་སྟངས་དེ་འགྱུར་བ་འགྲོ་ཡོད་ཀྱི་ར། དེང་སང་ཡོད་མ་རེད། ད་རང་རང་གི་གྱོན་ཆས་པུ་ར། ཀ་ནི་ཀི་ནུ་ང་དང་ལ་དྭགས་ནས་ཡང་ད་ཅི་སྐོར་ཟེར་པར་ལུན་ཟེར་ཅི་རྒྱུ་ད་ཟེར་པུ་ར་ཉོས་ར་ཁྱོང་གི་རེད། ཨ་ལེ་ལགས་སོ་ལགས་སོ། ཨ་ནི་འཚོ་བ་ཤུགས་ཆེ་དེ་ར་ལུག་ལ་བརྟེན་གི་ཡོད་ར། ད་འབྲོག་པའི་གནས་སྟངས་དེ་འདྲ་རེད། འཚོ་བ་ཤུགས་ཆེ་ཤོས་ཁོ་ར་ལུག་འོ་མ་དེ་འདྲ་རེད། འོ་མ་བཏུང་། ད་དབྱར་དུས་སུ་ཁོ་འཚོ་བ་ཡག་པོ་བྱུང་ལོ་སྐྱིད་པོ་བྱུང་ན་དེ་འདྲ་བྱུང་མ་བས་ན། དེ་ནས་ཁོ་འོ་མ་བཏུང་དེ་འདྲ་བྱེད་གི་རེད། ད་ཁོ་འཚོ་བ་ཡག་པོ་མ་བྱུང་ལོ་སྐྱིད་པོ་མ་བྱུང་ན་འོ་སོས་མེད་ན་ད་ཡག་པོ་ཞེ་པོ་བཏུང་གི་ཡོད། རེད་བ་རེད་བ། ཇོ་ལགས་ཀྱིས་ད་ད་ལྟ་ནས་བརྩིས་ནས་ད་ལོ་འགའ་ཤས་ཤིག་ནང་ལོགས་ལ་འབྲོག་པའི་འཚོ་བ་དེ་ག་འདྲས་འགྲོ་སྲིད་ཀྱི་འདུག་ད་ལོ་ཁ་ཤས་ཀྱི་ནང་ལ་ད་ད་ཚོ་འབྲོག་པའི་འཚོ་བ་གི་ད་ག་འདྲས་ཡིན་ད་ཞིབ་པོ་ཞིག་ཧ་གོ་གི་མི་འདུག་ད་ང་དེང་སང་གོ་ཁོ་ཕྲུ་གུ་བུ་མོ་བུ་ཚོ་ཟ་ཡག་སྲིད་མཁན་བྱེད་པ་འབྲོག་པའི་འཚོ་སྟངས་དེ་ད་ཅང་ཞིབ་པོ་ཞིག་བསྐྱལ་མ་ཤེས་ན་འབྲོག་པ་སྐམ་འདྲ་པོ་ཞིག་ཆགས་མི་འགྲོ་བསམ་གྱི་འདྲ་ཡིན་འདུག་རེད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 ། ང་ཉི་མ་2000་ཕལ་ཆེར་ག་དུས་ཡིན་ན་2020་ཟིན་པ་ཡོད། ང་དེའི་སྐོར་ཚོགས་ལ་གཅིག་ལས་གོ་སྐབས་བྱུང་ཟེར་བ། ད་དེ་དུས་འདི་འདྲའི་ཁང་པ་འདི་འདྲ་མི་འདུག་གུར་རང་རེད། ད་དེ་འདྲ་ཁང་པ་ཡང་དེ་འདྲའི་འགྲོ་མང་པོ་ཞིག་ད་དེའི་ཀ་འགྱུར་བ་དེ་ག་འདྲས་ཕྱིན། ད་དེང་སང་ཁོ་འགྱུར་བ་དེ་ཕྱིན། སྔོན་མ་གི་ད་ཁོ་རང་རང་ང་ཚོ་རང་རང་གི་སྔོན་མ་ཡོད་ང་དང་མི་གྱོན་ཆས་གི་འདྲ་པོ་རེད་ད། སྔོན་མ་ཡིན་ན་རང་རང་གི་བཟོས་ནས་དེ་ནས་རང་རང་གནས་སྟངས་བསྡད་ས་དེ་འདྲའི་རང་རང་གི་ག་རེ་ཡིན་ན་བཟོས་ནས་དེ་ལ་བསྡད་ཀྱི་ཡོད་རེད། མདང་དེང་སང་ད་དེ་ཚོ་ཚང་མ་བརླགས་ནས་ད་ཁོ་ཁང་པ་འདྲ་བོ་བརྒྱབ་དེ་འདྲ་བྱས་འགྲོ་སྲིད། ད་ཅང་དབྱར་འདུག་ས་ག་བ་བསྡད་ཡིན་ན་དེ་ཚོ་ལ་ཁང་པ་བརྒྱབ། དགུན་ག་བ་བསྡད་ཡིན་ན་དེ་ཚོ་ལ་ཁང་པ་བརྒྱབ། ཧར་མར་ཁྱེར་ཡ་དེ་དཔེ་དཀའ་ལས་ཡོད་ཟེར། ད་ཁོ་དེ་དེ་ ཨ་ནི་འགྲོ་དུས་ཁང་པ་དེ་སྟོང་པ་བཟོས་བྱས་འགྲོ་དགོས་ཀྱི་ཡོད་ར། ད་འགྲོ་དུས་ཁང་པ་དེ་སྟོང་པ་ཟེར་ན་ད་ཡང་སྒོ་བརྒྱབ་སྟེ་འདི་མེད་བཅུག་བྱས་ནས་དེ་ཡང་རྗེས་ལ་ཨི་ནི་སྒོ་ཡ་འོག་གི་ཚང་མ་ཡང་ཨི་ནི་བཞག་ང་ཚོ་ཡང་རང་རང་ཁེ་ཡ་འོག་གི་དེ་ཚོ་ཁེ་ནས་དེ་འགྲོ་གི་ཡོད་རེད། རེད་རེད་རེད། དེར་སང་ད་ཡུལ་གྲུ་ལ་དྭགས་ཆགས་ནས་བཟུང་སྟེ་ད་ང་རང་ཚོ་ལ་དྭགས་གཞུང་གི་འབྲོག་པ་ཚང་མ་ལ་ཡང་ཁང་པ་རྫིག་པོ་རེ་སྤྲད་ཤག་མའི་ནས་30་ནང་ལ་བསྡད་ཐུབ་པའི་ཁང་པ། དེ་ཁང་པ་ད་ག་རང་དམག་མི་ནང་ལ་མང་པོ་ཅིག་སྤྲད་ཡོད་རེད། ཁོང་ཚོའི་གི་མོ་ཌེལ་དེ་ཏོག་ཙམ་ཁག་ཁག་རེད། ཁོང་ཚོའི་གི་དེ་འདྲའི་འདྲ་བོ་ཅིག་ང་ཚོའི་དེ་གྲུ་བཞི་འདྲ་བོ་བཟོས་ནས་སྤྲད་འདུག་བ། ཡ་གི་འདུག་བ། རེད་རེད། ད་རུང་འདི་ཁོང་ཚོ་གུར་སྤོ་མི་དགོས་བྱས་རོ། ཨོ་ད་གུར་སྤོ་མི་དགོས་བསམ་ན་ཡིན་ནའི་གུར་དེ་ད་ག་འདྲ་བྱས་ན་ཁོང་ཚོ་སྤོ་དགོས་ཀྱི་རེད། ཁོང་ཚོ་འཁྱེར་དགོས་ཀྱི་རེད། ག་རེ་ཡིན་ཟེར་ན་འབྲོག་པ་ཟེར་མཁན་དེ་ས་ཆ་གཅིག་ལ་བསྡད་མཁན་མ་རེད་བ། ད་གིན་ང་ཚོ་འབྲོག་པ་བྱས་གོ་བྱུང་ཟེར་ཁོ་རང་གིས་གསུང་ཡ་བྱས་ན་དེ་འདྲས་གསུང་གི་འདུག་ད་ཁོ་རང་ཚོ་དབྱར་ཁ་བསྡད་ས་ལ་དབྱར་ཁ་གི་ཁང་པ་རྒྱག་ཡོད་རེད། དགུན་ཁ་བསྡད་ས་ལ་དགུན་ཁ་གི་ཁང་པ་རྒྱག་ཡོད་རེད། སྔོན་མ་ཡིན་ན་ཁོ་རང་ཚོ་གྱོན་ཆས་དེ་ད་ར་ལུག་གི་ཐུང་ཁུང་ཡོད་རེད་བ། དེ་ནས་ཁོ་ཚོ་གི་གྱོན་ཆས་བཟོ་གི་ཡོད་རེད། ད་དེང་སང་གྱོན་ཆས་བཟོ་དགོས་ཀྱི་ཡོད་མ་རེད། ཕྱི་ལོགས་ནས་ཉོ་གི་ཡོད་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་ད་ཁོ་ཚོ་གུར་དེ་ཚོ་བཟོ་མ་དགོས་བྱས་ཡར་མར་འཁྱེར་མ་དགོས་བྱས་བྱས་ཁོ་རང་ཚོ་ད་ཁང་པ་དབྱར་ཁ་དང་དགུན་ཁ་ཟེར་ཁང་པ་བརྒྱབ་བཞག་ཡོད་རེད་གསུང་གི་འདུག་ད་དེ་ས་ཆ་རེ་ཟུང་ཅིག་ལ་ཡིན་གྱི་རེད། ཚང་མ་ལ་ད་དཀའ་ལས་ཁག་པོ་རེད། ད་ལྟ་འབྲོག་པ་ད་ལྟ་དེ་ཡོད་རྒྱུ་སྐོར་སོགས་ལ་ཡོད་པའི་འབྲོག་པ་དེ་ག་དེ་དབྱར་དགུན་འགྲོ་སའི་གི་ས་ཆ་དེ་ལ་ཁང་པ་བརྒྱབ་ཚར་བ་ཡིན་པ་རེད། ཡིན་ནའི་འགའ་ཤས་ཅིག་ས་ཆ་གཅིག་མ་རེད། ས་ཆ་ལྔ་དྲུག་བདུན་བརྒྱད་ལ་སྐོར་ར་རྒྱག་པ་རེད། དེ་ཡོད་ཚད་ལ་གཞུང་ཁང་པ་སྤྲད་ཐུབ་མ་རེད་བ། གཅིག་ལ་སྤྲད་གཉིས་ལ་སྤྲད། ཡོད་ཚད་ལ་ཁང་པ་རྒྱབ་ག་བ་སྤྲད་ཐུབ་རེད་གཞུང་གིས། རེད་བ། རེད། དེ་འདྲ་བྱེད་དུས་དངོས་གནས་དྲང་གནས་ཀྱི་ད་ལྟ་ལ་ཁོ་རང་ཚོ་ལ་ད་དཀའ་ངལ་ཡོད་ཡོད་རེད། རེད། ལུག་འཚོ་མཁན་རག་གི་མ་རེད། རེད། ད་མི་རྒན་གོག་ཚང་མ་ལུག་འཚོ་བ་འགྲོ། པུས་མོ་ཐང་ཐང་མེད་སྐྱོ། སྤུ་གུ་ནི་བཏང་ཆོག་མ་རེད། སྔོན་མ་ར་ཅིག་སྤུ་གུ་དེ་བཏང་དགོས་རེད་བ། ལུག་འཚོ་བ་ད་དེ་ཡང་མི་ག་རེ་ཡིན་ནའི། ད་དེང་སང་འབྲོག་པ་དེ་ཚོ་ལྟ་ན་ད་ཁ་སང་འབྲོག་པ་ད་ལྟ་འགྲོ་རྒྱུ་ཁོང་ཚོ་ལ་ད་ང་ཚོ་དབྱིན་སྐད་ཐོག་ནས་མ་ཞུ་ན་confined space དང་ལུག་དང་ར་ཚང་མ་ཡ་སི་མེན་གྱི་རྩིག་ལྕགས་དྲ་ཡི་དཀར་འགྲོ་ཞིག་དང་ད་ཁྱོད་སྔས་མ་བོད་ནས་སླེབས་རྒྱུ་ད་འབྲོག་པ་ཡིན་རྒྱུ་འགྲོ་ཅིག་ལ་ཡ་དྲི་བ་དེ་འདྲ་བཏང་ན་ཁོང་ཚོ་ད་དེ་འབྲོག་པ་བྱེད་སྟངས་རེད་འགྲོ་ལབ་ཡ་ཞིག་ར་དེ་འདྲ་དྲི་བ་སླེབས་ཡ་ཡིན་རོ། འོ་དེ་བྱས་ཙང་ད་འབྲོག་པ་ལབ་ཡ་དེ། ད་ང་ཚོ་ཆོས་སྐད་ཐོག་ནས་མ་ཞུ་ན་མཚན་ཉིད་ག་རེ་ཡིན་ན་འགྲོ་ལབ་ཡ་ཅིག་རེད། འོ་དེ་ཡིན། སྔོན་མ་འབྲོག་པ་ལ་ང་ཚོ་ས་མཚམས་ཡོད་ཡོད་ཀྱི་དེ་ནས་ས་མཚམས་དེ་འདྲའི་གསལ་བོ་འདི་རང་རེད་ལབ་ནས་ས་མཚམས་གསལ་བོ་ཞུ་ཞུ་འདྲ་ཡོད་རེད་བསམ་གྱི་མི་འདུག་ར། དེ་ཡིན་ནས་དེང་སང་འབྲོག་པ་ལབ་དུས་ཁོ་རང་ཚོ་ཁོ་རང་ཚོ་གཅིག་བཏུམ་བཞག་འདུག་ད། རེད་རེད། གཅིག་ས་མཚམས་འགྲོ་ཞིག་དེ་ལབ་དུས་དེ་གཅིག་རེད་ཤག་དེ་ད་བསམ་བློ་བཏང་ཡ་འགྲོ་ཞིག་རེད་འདུག་ར། རེད་རེད། ད་ལྟ་དར་མ་འདི་ལན་པ། བོད་ལ་སྡོད་དུས་ད་ཁོ་ཚོས་ཀྱི་བསྡད་ས་དེ་སྦྲ་གུར་བྱས། ཡ། ཙོག་རོ་གོན་དེ་འདྲ་བྱེད་དགོས་ར། རང་། ཨ་ནི་དེ་ད་དེ་འདྲ་མཐོང་ཡ་ཡོད་མ་ར། དེ་རང་གིས་བྱས་ན་ས་ཆ་གི་འགྱུར་བ་རེད་བསམ་གྱི་འདུག་དུས་ཚོད་ཀྱི་འགྱུར་བ་རེད་བསམ་གྱི་འདུག་ངས་བལྟས་པ་ཡིན་ན་ར་བ་དེ་སྤྱིར་བཏང་གི་ས་ཆ་གི་འགྱུར་བ་དམིགས་བསལ་རེད་བསམ་གྱི་མི་འདུག་ར། ད་དེ་དུས་ཚོད་ལ་དུས་ཚོད་དང་མི་རབས་རྐྱེན་གྱིས་དེ་འདྲ་ཅིག་འགྱུར་བ་འགྲོ་བསྡད་ཀྱི་འདུག་བསམ་གྱི་འདུག་ར། ད་དེ་འགྱུར་བ་འགྲོ་བསྡད་ཡ་དེ་སྤྱིར་བཏང་ཡག་ཕྱོགས་དང་སྡུག་ཕྱོགས་ག་རེ་ཡིན་མིན་ལ་དེ་བཤད་མི་ཤེས། དེ་ཡིན་ནའང་ད་ཅིག་ཁྱོན་ཡོངས་ནས་བཤད་དེ་ན་ང་རང་སོ་སོ་ལ་བསམ་བློ་བཏང་བསྡད་པ་ཡིན་ན་ཅིག་འབྲོག་པ་གྲངས་ཚད་དེ་ཉུང་རུ་འགྲོ། འབྲོག་པ་ལབ་ཡ་དེ་དམིགས་བསལ་གྱི་ཅིག་འབྲོག་པ་ལབ་ན་ད་ཅིག་དོན་གྱི་མིང་ཙམ་འདྲ་ཅིག་རེད་འདུག་བ། ད་དེ་འདི་ཙམ་པ་ལ་ཡ་ཅིག་འདོད་བློ་དེ་འདྲའི་གང་པོ་ཞིག་དྲན་བྱུང་མ་སོང་ད་འདི་ལ། དེང་སང་འབྲོག་པ་ལབ་ན་ད་ལག་པ་བཟོ་མཁན་ཚོ་འབྲོག་པ་འདྲ་མི་འདུག་ཨ། ཁོ་ཚོ་ཁུར་ན་དེ་ཁོ་ཚོ་ས་ཆ་གཅིག་ནས་གཅིག་ལ་ཕེབས། ད་ཁོ་ཚོ་ལ་སྒོ་ཕྱུགས་སེམས་ཅན་ར་ལུག་འདི་འདྲ་ཡོད་མ་རེད་དེ། ཡིན་པ་ནི་ཅ་ལག་འདི་ཚོ་འཁྱེར་བྱས་ཁོ་ཚོ་གཅིག་ནས་གཅིག་ལ་ཕེབས་ཀྱི་ཡོད་ར། ཁོ་ཚོ་འབྲོག་པ་གི་འཚོ་བ་དེ་ཁོ་ཚོས་སྐྱེལ་བྱས་དེང་སང་། རེད་ཤག་ད་དེ་འདྲ་བོ་འདྲ་བོ་ཆགས་བསྡད་ཤག་དེ་འདྲ་འདྲ་བོ་ཆགས། ད་ཧ་ལས་ལ་ཡིན་ན་ཁོ་ཚོ་མང་ཆེ་ཡང་ས་མཚམས་དེ་ཁེལ། དེ་བྱེད་དུས་ཁོ་ཚོ་ལམ་བཟོ་རྒྱུག་མཁན་དང་དེ་འདྲའི་གོ་སྐབས་ཡོད་ར། འདུག་ཨ། དེ་སྒང་ལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོད་དུས་ཡང་ཁོ་ཚོ་གིས་ཡང་དེ་འདྲའི་གི་ག་ལབ་དགོས་རེད། ཧོམ་སི་ཊེ་ལབ་དགོས་ར། དེ་འདྲའི་བྱས་བྱས་ཁོ་ཚོ་ཡང་འགྱུར་བ་ཞིག་འགྲོ་ད། འདུག་འདུག་ད་དེ་ཡིན་པ་ཡིན་ན་ས་མ་འབྲོག་དེ་མང་པོ་ད་ང་ཚོ་དེ་ད་རང་ཞོགས་ཀས་འདུག་སེ་གོམ་བགྲོད་འགྲོ་ཕྱིན་ད་ལྟ་ག་འགྲོ་དུས་ས་མ་འབྲོག་དེ་ཤུགས་ཆེན་པོ་ད་དེ་ལ། དེང་སང་འབྲོག་པ་གི་འཚོ་བ་ག་ལང་ཙམ་འགྱུར་བ་ཐེབས་ཟེར་བ། ད་འབྲོག་པ་ཚང་མ་ལ་མོ་ཊ་འདུག་ཨོ་ད་འདུག་ཡང་ངེད་ཀྱིས་གལ་སྲིད་གོ་ཡ་ནོར་མེད་པ་ཡིན་ན་དེང་སང་ལུག་འཚོ་ཡ་ལས་ང་ཚོ་ཕྱི་ལོགས་ལས་ཀ་བྱེད་པ་ལས་ལུག་འཚོ་ཡ་གི་གླ་ཆ་ཡག་ག་ཡོད་རེད་ཟེར་ཅེས་གོ་ཐོས་ཅིག་དངོས་གནས་རེད་པས། ལུག་འཚོ་བ་དཀའ་ལས་ཁག་པོ་ཅིག་ལུག་འཚོ་བ་འཇུག་ཡོད་གི་མ་རེད། ཨ་ལས་འདི་ཡིན་འགྲོ་རེད་བ། རེད་བ། བུ་ཕྲུག་ནི་པུ་ར་སློབ་གྲྭ་ཁ་ཅན་བུ་དམག་མི་བུ་ཅིག་རེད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 ། ད་ཅིག་ལུག་འཚོ་བ་གང་ཡོད་མེད། ད་ལྟ་ཧན་ལི་ཕྱོགས་ལ་ང་རང་ཚོའི་བོད་པ་འབྲོག་པ་མང་པོ་ཞེ་པོ་ཅིག་ད་ལྟ་ར་ལུག་དེ་ཚོ་བཙོང་བྱས་བྱས་ཁོ་རང་ཚོ་ལམ་བཟོ་རྒྱུག་མཁན་དང་དེ་འདྲའི་ཕྱག་ལས་གནང་གི་འདུག་རེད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 ། ད་ག་ལེ་ག་ལེ་འབྲོག་པ་གི་གནས་སྟངས་དེ་བརླག་འགྲོ་ས་རེད་བ། ད་བརླག་འགྲོ་ས་རེད། འབྲོག་པའི་གནས་སྟངས་ད་བརླག་ ཇོ་ལགས་ཀྱིས་འོ་དེ་ལ་ག་རེ་བསམ་གི་འདུག་ད་འབྲོག་པའི་འཚོ་བ་དེ་བརླག་འགྲོ་དུས་ཇོ་ལགས་ལ་སེམས་ནང་ཚོར་བ་ག་འདྲ་རེ་ཞིག་སླེབས་འདུག་ཧོ་ཁུར་ཁུར་ས་དེ། ང་ཚོ་ད་འབྲོག་པའི་གི་གནས་སྟངས་དེ་ག་ལང་ཙམ་འགྱུར་བ་འགྲོ་གི་ར། འབྲོག་པ་དེ་ཉུང་རུ་ཉུང་རུ་ཕྱིན། དེ་འདྲ་བྱེད་དུས་ཇོ་ལགས་ལ་ཇོ་ལགས་ཆུང་ཆུང་ནས་འབྲོག་པ་ཡིན་དུས་ད་སེམས་ལ་ཚོར་བ་འགྲོ་ག་འདྲ་སླེབས་འདུག་ཚོར་བ་ཚོར་བ་ནང་གི་འབྲོག་པ་དེ་བཏང་དགོས་བསམ་འདུག་ག་བཏང་དགོས་བསམ་པ་རེད། དུད་འགྲོ་ཟེར་མཁན་དེ་ཁོ་རང་སྔར་ད་བར་དུ་ང་རང་ཁོ་དུད་འགྲོ་མུར་ཚར་བསྡད་ཀྱོག་ཡིན། འབྲོག་པའི་མུར་ཁོ་དུད་འགྲོ་མུར་སྐྱེས་བསྡད་ཀྱོག་སོང་ནི་ཁོ་འཇོན་ཐང་ཡིན་ན་དུད་འགྲོ་ཅིག་མ་ནི་ཁོ་རེད་བ། ཁོ་འཇོན་ཐང་མེད་རེད། ཅི་གང་མེད་རེད། ད་ཁོ་དེ་ཁ་ག་དེ་ག་དེ་ག་དེ་ཁོ་འབྲོག་པ་ཐུབ་ཀྱི་མི་འདུག་རེད་བ། ནས་འབྲོག་གོང་བཙོང་བ་ནི་མེད་རེད། སློབ་གྲྭ་བུ་བཙོང་བ་མེད་མ་འདི་ང་རང་ད་འབྲོག་པ་བཏང་སྙིང་འདུག་ག་རེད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 ། ད་རུང་ལོ་ཁ་ཤས་བཏང་བཏང་། ཇོ་ལགས་ད་ར་ལུག་མཉམ་དུ་དུས་ཚོད་རྒྱུན་རིང་པོ་ཅིག་བཏང་ཡོད་ར། ར་ལུག་གི་ང་ཚོའི་གི་ཁོ་རང་ཚོ་ཕར་ཚུར་བཀའ་མོལ་ཞུ་སྟངས་ཡོད་ར། སེམས་ཅན་མཉམ་དུ་ཕར་ཚུར་གླེང་མོལ་བྱེད་སྟངས་འདི་ག་ལང་ཙམ་རྒྱུས་ཡོད་ཀྱི་རེད། སེམས་ཅན་གྱི་གནས་སྟངས་ད་ཁོང་ཚོའི་གི་རྣམ་འགྱུར་སྟོན་སྟངས་འདི་ཚོ་ག་ལང་ཙམ་རྒྱུས་ཡོད་ཀྱི་རེད། རེད་རེད་འདི་རེད། ཅིག་ཡོད་རེད། འགྲེལ་བཤད་འདྲ་བོ་ཅིག་འདི་འདྲ་བྱས་ན་ཁོང་ཚོ་ན་གི་ཡོད་རེད་ལབ་ཡ་འདྲ་ཡོད་རེད། ཡོད་རེད། ག་འདྲ་ཅིག་འགྲེལ་བཤད་ཞིག་སྐྱོན་དང་། ད་ཁོ་ཅིག་ན་ཟེར་ན་ད་ཁོ་དགུན་ཁ་ནི་ཁོ་ལ་ཡང་ཆགས་བསྡད་དགོས་རེད། ཅིག་བདེན་པ་ ཡང་བག་ཕེ་ལ་འབྲུ་བཏབ་ནས་སྟེར་དགོས་རེད། ར་མ་མོ་དེ་ལ་དེ་རིགས་ཆུང་ཆུང་བ་དེ་འདྲ་འདྲ་རིགས་ཆུང་ཆུང་ལོ་རང་ལོ་རང་ཨིན་ཁྱེར་གི་རེད། ཡང་ལོ་རང་ལོ་གཅིག་ལ་ཡང་ཨིན་གཅིག་ལོ་གཅིག་ལ་ཨིན་གཅིག་ཁྱེར་གི་རེད། ལགས་སོ་ལགས་སོ། ཡང་ལུག་ལུག་ལ་དེ་འདྲ་ར་ར་ལ་དེ་འདྲ། ཡང་ཁོ་དྲིན་ཅན་ཡོད་རེད། དུད་འགྲོ་ཚང་གི་རེད་བ། རང་བུ་ལོན་བྱོས་ན་ཨི་བཙོང་ཡང་པེ་ཉག་ལེན་ཆོག་ཆོག་རང་ཤ་ཅིག་ཟ་དགོས་བསམ་ན་ཡང་ཁོ་རང་སྡིག་པ་དུས་ཡང་ཁོ་ཟ་ཆོག་ཆོག་མར་ཅིག་ན་ཁོ་ལེན་ཆུ་ར་ཅིག་ན་ཁོ་ལེན་ཡོད་ད་ར་འོ་མ་པུ་ར་ཁོ་འཐུང་ཡོད་རེད་བ། རེད་ལ། སྤྱིར་བཏང་འབྲོག་པའི་མི་ཚེ་འདི་ག་འདྲ་འདུག་ཇོ་ལགས་ལ་མཚོན་ན་དཀའ་ལས་ཆེན་པོ་འགྲོ་ཅི་རེད་ཤག་དཀའ་ལས་ཆེན་པོ་རེད་འདུག་ད་འབྲོག་པའི་དཀའ་ལས་དེ་ཡིན་ཆེན་པོ་མ་རེད། ཇོ་ལགས་འདི་ཆང་ནས་བཏགས་རྒྱུ་ད་འདི་འགྲེལ་བཤད་ཞིག་རྒྱབ་དང་། ཆང་ནས་བཏགས་ན་ཀྲུང་ཧྭ་ཐུག་གི་རེད། ཀྲུང་ཧྭ། ཨ་ཅིན་པའི་ནང་ལ་ཨི་ཅི་ཡང་རྐྱེན་བར་ཆད་ཅི་ཡོད་ན་ཨི་མི་ཐུག་གི་རེད། ཨ་ལས་ལགས་སོ་ལགས་སོ། ར་ཡི་དེ་འདྲ་འདི་ར་ཅོ་ལ་ཚོན་ཁྲ་བཏང་འདུག་འདི་རྟགས་འགྲོ་ཞིག་རེད། ཨོ་རྟགས་རྒྱག་གི་རེད་རྟགས། ཨ་ལས་ལགས་སོ། ཚང་མ་མཉམ་དུ་ཡོད་ར། རེད་རེད། ཡང་ད་ཡང་། ད་རང་ཞིག་གི་ཧན་ལི་གི་ལམ་ཁ་ལ་འབྲོག་པ་ཅིག་བྱས་ས་ཁོ་རང་གིས་གསུང་གི་འདུག་ད་ལོ་གཉིས་རྗེས་ལ་ཁོ་རང་གིས་ད་ར་ལུག་དེ་ཚོ་བཙོང་བྱས་བྱས་ད་མར་གླེ་ལ་མར་སྤོ་གི་ཡིན་ས། ཇོ་ལགས་འཆར་གཞི་ག་འདྲ་ཡོད། ད་ང་ལ་ཅི་ད་འཆར་གཞི་ག་འདྲ་ཡིན་ན་ད་ཅང་གཅིག་པུ་ཞིག་ཧ་གོ་གི་མེད་རུང་ད་ང་རང་ད་ཀོ་ལོ་བཞི་ལྔ་ད་ག་ཚོད་སུ་ཐུབ་ས་ཡིན་ན་ནི་ད་ག་སྔོན་མ་ནས་ཁོ་རང་རང་རང་སོ་སོ་གི་བློ་འདོད་འདྲ་པོ་ཞིག་རེད། དེ་འདྲའི་འདྲ་ཚོར་བ་ཞིག་ཡིན་མིན་ཏེ། རྗེས་ལ་ནི་ད་དྭ་ཕྲུག་དེ་ཚོ་ནི་ཁོ་ཚོར་བ་སྐྱ་ལ་ཤེས་གི་མ་རེད། རེད་བ། ཁོ་སྐམ་འདྲ་ཆགས་གི་ཡོད་མ་རེད་བསམ་གི་འདྲ་ཞིག་འདུག་རེད་རེད་རེད། ཇོ་ལགས་ལ་དྭགས་རང་རེད་ར། ང་ལ་དྭགས་རང་། ང་ཚོ་གི་བཀའ་མོལ་དེ་ཕར་ཚུར་གོ་བདེ་བོ་ཞུ་ཞིག་ད། ཕར་ཚུར་སྐད་ཆ་གོ་བདེ་བོ་ཞུ་ཞིག་ད། སྐད་ཆ་གོ་བདེ་ཡོད། ང་ཚོ་ཡིན་ན་ཡང་བོད་པ་དང་ལ་དྭགས་མཉམ་པོ་བསྡད་བཞག་ཡོད་རེད། རེད་བ་རེད་བ། ལ་དྭགས་དང་བོད་པ་ཁོ་ར་གོ། རེད་རེད་རེད་རེད། སྐད་བཏང་བཞག་གི་རེད། ད་ཡང་ང་ཚོ་བོད་པ་དེ་འདྲ་ཡང་ང་ཚོ་ལ་དྭགས་ཐུག་བྱུང་ན་ལ་དྭགས་སྐད་རྒྱག་ཤོག་གི་རེད། ཡང་ང་ཚོ་ཡང་གྲོགས་པོ་དེ་འདྲ་བོད་པ་དེ་འདྲ་ཐུག་བྱུང་ན་བོད་སྐད་རྒྱབ་བསྡད་ཤག་གི་རེད། རེད་རེད་རེད་རེད། སྐད་དེ་གཅིག་པ་འདྲ་ཅིག་རེད་ཤག་ར། སྐད་གཅིག་པ་འདྲ་པོ་རེད། ང་རེད་ད་ཡང་ཁ་ཁ་འདྲ་ཅིག་མ་ཤེས། མ་གཞི་འབོད་སྟངས་དེ་ཁ་ཁ་འདྲ་ཞིག་རེད་བ། རེད་རེད་རེད་རེད། དེ་ན་ང་ཚོ་ད་ང་ཚོ་སྔོན་མ་མང་པོ་གོ་ཡོད་རེད། མཐོང་ཡོད་རེད། བོད་ལ་ཡིན་ན་ད་འབྲོག་པ་ཚོ་རྒྱ་མི་གི་སྲིད་ཇུས་ཁོ་རང་གི་ད་འབྲོག་པ་མེད་པ་བཟོ་གི་ཡོད་རེད་ལབ་གོ་ར། ད་ང་ཚོ་དེ་འདྲ་དེ་སླེབས་དུས་ད་ཁོ་རང་ཚོ་སོ་སོ་གི་འདོད་མོས་བྱས་བྱས་ད་ཁོ་རང་ཚོ་དཀའ་ངལ་ཡོད་རེད། ད་ཁོ་ཚོའི་ཁོ་རང་ཚོ་དཀའ་ངལ་ཁག་ཁག་ར། རེད་རེད། དེ་འདྲས་ཀྱི་ད་འཚོ་བའི་གནས་སྟངས་དང་དེ་འདྲས་བརྒྱུད་ནས་ཡང་ཁོ་རང་ཚོ་འགྱུར་བ་སླེབས་བསྡད་ཀྱི་ད། ཁ་སང་ང་ཚོ་སྐད་བཤད་དུས་ད་ལོ་ཕལ་ཆེར་ལོ་ཁ་ཤས་རྗེས་ལ་ད་འབྲོག་པ་མེད་པ་འགྲོ་ཆགས་ཡ་གི་དེ་རེད་ད། དེ་ལ་ཡང་ལྟ་སྟངས་འགྲོ་ཚོར་སྣང་འགྲོ་བྱུང་ས། ད་པར་གཉིས་ཡོད་རེད་ད། གཅིག་བོད་ནང་ཡིན་ན་རེད་ད། ཨ་ནི་འབྲོག་པ་དེ་ཚོ་ཡིན་ན་དངོས་གནས་སྲིད་ཇུས་འོག་ལ་ཡོད་སོ་སོ་ད་འཚོ་བའི་གནས་སྟངས་དེ་ཡོད་འགྱུར་བ་མ་འགྲོ་རང་འགྲོ་ཁེལ་ཡ་ཅིག་ཡོད་ར། ཨ་ནི་ད་གིན་ང་ཚོ་གྲོགས་པོ་དྷརྨ་ལགས་ཀྱིས་གསུངས་པ་ནང་བཞིན་ཡོད་ད་ལྟ་མི་མི་ལ་བགོ་བཤའ་བརྒྱབ། ད་ཁོང་ཚོས་ཡོད་སྲིད་ཇུས་དཔེ་ངན་པ་བཏང་ར། འབྲོག་པ་འདི་ད་ལོ་ཁ་ཤས་ནང་ལོགས་ལ་ཨ་ལས་ད་འདི་མེད་པ་ཆགས་ཡིན་པ་ཁོ་རང་ཚོས་གཏན་འཁེལ་ཕྱིན་སྲིད་ཇུས་འདི་འདྲ་བཏང་ནས་འབྲོག་པའི་འཚོ་བ་འདི་མེད་པ་འགྲོ་ཆགས་ཡོད་ད། ཨ་ནི་སྟོང་པ་ཡོད་རྒྱུ་ཚང་མ་ཁོང་ཚོས་ཊུ་རི་སི་པི་ལེ་སི་བེད་སྤྱོད་བཏང་ཡ་ཡིན་ན་རེད། ཁོ་རང་ཚོ་ཡང་དམག་ས་སྦྱོང་བརྡར་བྱེད་ཡ་ཡིན་ན་རེད། འོ་འདི་འདྲ་འགྲོ་ཅིག་ད་རྒྱུ་མཚན་ཁོ་རང་ཚོ་མཐར་ཐུག་ག་རེ་ཡིན་ན་ཡང་འབྲོག་ས་མེད་པ་བཟོ་ཡ་སྲིད་ཇུས་རང་གི་དབང་གིས་རེད་ད། དེ་ལ་ཡིན་ན་རེད་ད། ད་དུས་ཀྱི་འགྱུར་བ་དེ་ཤུགས་ཆེན་པོ་བྱས། ཨེན་གཅིག་སྒང་ལ་སྔོན་མ་ཡིན་ན་ད་ཁྱོད་གྲོང་ཁྱེར་འགྲོ་ཅིག་གྲོང་ཁྱེར་ད་ཡ་ལམ་ཁ་ཡག་པོ་མེད་དུས་ད་གླེ་ད་ཨ་ནི་ད་ལྟ་ཧན་ལེ་དང་འབྲོག་པ་གཞན་པ་དེ་ཚོ་ཡ་ཨིན་ཊར་ཨེག་ཤན་ཞེ་དྲག་ཡོད་མ་རེད། འབྲོག་པ་དེ་ཚོ་ག་རེ་ག་རེ་ད་འབྲོག་པའི་མཚན་ཉིད་གཅིག་ཡ་གསར་པ་གཅིག་ག་རེ་སླེབས་འདུག་འབྲོག་པ་ཡིན་ན་ད་རང་ཁ་རང་གསོ་དཔེ་ཡོད་རེད། སོ་སོ་ཟ་སོ་སོ་གོན་ཡ་དེ་ཚོ་བཟོས། ཨ་ནི་སོ་སོ་སྤུ་གུ་དེ་ཚོ་ལ་སོ་སོ་གི་རྩལ་དེ་དུ་རྒྱུན་བསྐྱངས། འོ་དེ་འདྲ་བྱེད་ཡ་བྱོས་ར། ཨ་ནི་ འོ་དེ་ཚོ་ད་འབྲོག་པའི་དམིགས་བསལ་ཁྱད་ཆོས་ར། ད་རྒྱ་གར་ལ་ད་ད་ལྟ་ང་ཚོ་ལ་དྭགས་ལ་འགྲོ་རྒྱུ་འབྲོག་པ་འདྲ་བོ་ཅིག་ཡིན་ན་ད་དམིགས་བསལ་ད་ག་རེ། ད་ལམ་ཁ་དེ་ཚོ་ཡག་རུ་འགྲོ་དུས་ཨ་ནི་ད་ལྟ་གླེ་དང་ཨ་ནི་གཞན་པ་ང་ཚོ་ད་ཁོང་ཚོ་གྲོང་ཁྱེར་ཆེ་ལ་འགྲོ་སློབ་སྦྱོང་ཡག་ག་ལེན་དུས་ཚོད་དེ་འདྲ་སླེབས་ཚར་དོ། གལ་སྲིད་ཁྱོད་འབྲོག་པ་རང་བསྡད་བསྡད་ན་ད་ཨ་ནི་ཊུ་རི་སི་ཊི་ཚོ་འདུག་ལྟ་སྟངས་བྱེད་དུས་ཁོང་ཚོ་གླེ་ལ་ཡོད་རྒྱུ་ད་གླེ་འདི་དཔེ་རང་བཞག་གོ་ད་གླེ་ལ་ཡོད་རྒྱུ་མིའི་མི་ཚེ་སྐྱེལ་སྟངས་དང་ཨ་ནི་འབྲོག་པ་ཡོད་རྒྱུ་དཔེ་ཁྱད་པར་ཆེན་པོ་བཞག་དུས་ད་ཨ་ནི་ཡིན་གཅིག་མིན་གཅིག་འགྲོ་དགོས་ནི་ཁྱི་འདུག་ཡ། དེང་སང་དུས་ཚོད་ཡིན་ན་ཨ་ནི་སྤུ་བཙོང་དགོས་འདུག་ཨ་ནི་འོ་དེ་བྱས་ཙང་སོ་སོ་རང་ཁ་རང་གསོ་གི་ནུས་པ་འདི་བརླག་དུས་ད་གཞན་པ་ལ་མ་བསྟུན་རང་བསྟུན་འཁེལ་ཡ་བྱོས་ར། མ་བསྟུན་རང་བསྟུན་འཁེལ་དུས་འགྱུར་བ་མ་འགྲོ་རང་འགྲོ། འོ་དེ་བྱས་ཙང་ཨ་ནི་ད་གཞུང་འདི་ཚོ་ཨ་ནི་སྔོན་མ་ཡིན་ན་གཞུང་གི་འབྲེལ་བ་འོ་རེ་ཡོད་མེད། འབྲོག་པ་དེ་ཚོ་ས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 ོ་དེ་མར་ཟ་རྩམ་པ་ཟ་སོ་སོ་དེ་ད་གཞུང་གི་མ་ལས་རང་ལས་ཅི་ཨ་ནི་ཁང་པ་གྲུ་བཞི་འདྲ་བོ་ཞིག་སྤྲད་ད་འོ་དེ་ད་ཁག་མེད་ནི་ད་འགྱུར་བ་འགྲོ་ད། ད་ཁོ་རང་ཚོ་ཡིན་ན་སོ་སོ་ཡི་ཡ་ཨ་ནི་གང་ཡོད་ཅི་ཡོད་ཀྱི་ཨ་ནི་སྤུ་གུ་འདི་ལ་ད་ཡག་ཤོས་རག་ཡ་ཆེད་དུ་ད་སློབ་གྲྭ་ལ་བཏང་ཡ་འགོ་ཚུགས། ད་དེང་སང་ཁ་སང་བཀའ་མོལ་བྱུང་རྒྱུ་ནང་ལ་ལས་ད་ཕལ་ཆེར་ད་ལུག་རྫི་ད་འབྲོག་པ་འདྲ་བོ་དེ་ད་མཐའ་མ་དེ་ད་ད་ལྟ་ཡོད་དེ་གི་འདྲ་བོ་ཅིག་རེད་ལས་ད། ད་ངའི་མཐོང་ཚུལ་འོ་དེ་འདྲ་ཞིག་དར་མ་ལ་དྭགས་ལ་ཐེངས་དང་པོ་སླེབས་གོ་ར་ད་འདི་ལ་དུས་ད་རང་ང་ཚོ་ཚང་མ་བོད་ནས་སླེབས་ཡོད་རེད་ད། བོད་མ་མཐོང་ནས་རྒྱུན་རིང་པོ་ཕྱིན་ཡོད་ར། ཨ་ནི་རྒྱུན་རིང་པོ་མཇུག་ལ་ད་བོད་ལ་ད་སླེབས་ཡོད་མ་རེད། ཡིན་པ་ནི་བོད་ལ་ཐག་ཉེ་བོ་ཅིག་གི་ས་ཆ་ཅིག་ལ་ད་ལ་དྭགས་འདྲ་བོ་ཅིག་ས་ཆ་ཅིག་ལ་སླེབས་དུས། ཚོར་སྣང་ག་འདྲ་ཞིག་སླེབས་འདུག་ད་འདི་ད་ང་ཚོ་ཕར་ཕྱོགས་ཀྱི་ལ་འདི་ནས་ཡར་འཛེགས་བྱས་ཅིག་རང་བཞིན་གྱི་གྲོང་གསེབ་འདི་ཚོ་མཐོང་བ་ཙམ་གྱིས་ཁོ་རང་ངའི་སེམས་ལ་ཡ་ཅིག་བོད་ལ་སླེབས་སོང་བསམ་པའི་ཚོར་བ་འདྲ་བོ་ཞིག་བྱུང་། ག་ཅི་ལབ་ན་ཁོང་ཚོའི་ཁང་པ་རྒྱག་སྟངས་ཡིན་པའི་ནས་རེད། ཨ་ནི་མི་དེ་ཚོ་གི་ཕྱི་གི་ཅིག་གདོང་ཡིན་པའི་ནས་རེད། ཚང་མ་ང་ཚོ་འདྲ་བོ་འདྲ་བོ་རེད་འདུག་བ། དེ་ནི་སྐད་ཡིན་པའི་ནས་ཅིག་ལ་དྭགས་རང་གི་སྐད་དེ་མགོ་ཚོས་ཁག་པོ་ཞེ་དྲག་མི་འདུག་བ། བསམ་བློ་ཡག་པོ་བཏང་བསམ་གཞིག་ཡག་པོ་བྱེད་དུས་ཙམ་པ་ལ་ཡ་སྐད་དེ་ཚོ་མགོ་ཚོས་དུས་འདུག་ཡི་གེ་རང་རེད་འདུག་བ། དེ་ཙམ་པ་ལ་ཡ་ངའི་སེམས་ནང་ལ་ཡ་ད་འདི་གང་ཟག་འདྲ་བོ་ཅིག་བོད་རང་རེད་ཤག་ད་ང་རང་བོད་ལ་སླེབས་ཡོད་བསམ་པའི་ཚོར་སྣང་འདྲ་བོ་ཞིག་རེད། ཡིན་ནའང་ད་ཡང་ཅིག་བོད་རེད་ལ་ད་ཙམ་པ་ལ་ཡང་ཧམ་པ་ཚ་དྲགས་ཡིན་གྱི་རེད་བ། ཡང་ཏོག་ཙམ་འགྲིག་ཡོད་ཀྱི་མ་རེད་ར། ད་དེ་ཚོ་ཚང་མ་ད་དབྱེ་ཞིབ་བྱས་ནས་ལོ་རྒྱུས་ཞིབ་འཇུག་པ་དེ་ཚོ་ལ་ཡང་བཞག་བཞག་མིན་ན། གཞན་པ་ང་རང་ངོས་ནས་ད་དགོན་པ་དེ་ཚོ་མཇལ། དེ་ནས་རྟེན་བཤད་དང་ཅིག་དགོན་པའི་ཆགས་སྟངས་དང་དེ་ནས་མི་དེ་ཚོ་གི་ཡུལ་སྲོལ་གོམས་གཤིས་དང་མི་དེ་ཚོའི་འཚོ་བ་སྐྱེལ་སྟངས་དང་ཚང་མ་བལྟས་པས་ན་ཡ་འདི་ད་བོད་རང་རེད་ཤག་བསམ་བསམ་འདྲ་ཞིག་འདུག་ཇོ་ལགས་སོ་སོའི་གི་མ་འོངས་པ་བུ་ཕྲུག་ཡོད་རེད་བ། དེ་ཚོ་ཡང་མུ་མཐུད་ནས་འབྲོག་པ་བཟོ་དགོས་བསམ་གི་འདུག་ད་ཁོང་ཚོ་ཡང་ཕྱག་ལས་གཞན་པ་ཅིག་སློབ་སྦྱོང་སྦྱངས་བྱས་ཡང་ཕྱག་ལས་གཞན་པ་ཅིག་གནང་ན་བསམ་གི་འདུག་ད་ཁོ་བུ་ཕྲུག་ད་ལ་མེད་འབྲོག་པ་ད་ཁག་པོ་རེད་ར། ད་ཇོ་ལགས་ཀྱི་མི་ཐོག་ནས་མ་ད་དུང་མི་ཐོག་ཁ་ཤས་ཕྱིན་སོང་ན་འབྲོག་པ་དེ་སླེབས་ཀྱི་རེད་བསམ་གི་འདུག་ད་སླེབས་རྩིས་ཁག་པོ་རེད་འདུག་ལའོ། ད་སྙིང་ཁ་རྒྱ་རེད་འབྲོག་པ་རེད། ང་རང་མི་ཚེ་ནང་ལ་ད་རུང་ལོ་གཅིག་གཉིས་ཅིག་འབྲོག་པ་བཏང་དགོས་བསམ་འདུག་ག་རེད་པ། ལོ་གཅིག་གཉིས། ལོ་ཁ་ཤས་མ་ད་ཐུབ་ས་མ་རེད། ད་ལོ་55 ལོ་རེད། ཨ་ལེ་ལེ། ད་དུང་དཔེ་གཞོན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 ་རེད་ད། ད་གཞོན་གཞོན་མེད་ད། ལའོ་ལ་སྤུ་གུ་ག་ཚོད་ཡོད་ན་ཇོ་ལགས་ལ། ང་ལ་བུ་མོ་གཉིས་མ་མེད། ཨ་ལེ་ལགས་ལགས། སྤུ་གུ་གཉིས་ཆ་སློབ་གྲྭ་ལ། ཨ་ལེ་ལེ། ད་ལྟ་ལུག་འཚོ་ག་ཕྱིན། དེ་ཡང་ཁོ་རང་ཚོ་ཡང་ནང་ལ་ཞལ་ལག་བཟོ་མཁན་ཚོ་ཁ་ཁ་ཡོད་རེད་པ། ག་འདྲས། ནང་ལ་ཞལ་ལག་བཟོ་ནི་མ་བཟོ་ང་རང་གཉིས་ཡོད་རེད། ད་ལྟ་སྐྱེ་དམན་ཅིག་ཡོད་རེད། ཨ་ལེ་ལགས། ང་རང་གཉིས་མེད་མེད། རེད་རེད་རེད་རེད། གཉིས་ཆ་ལུག་འགྲོ། ལུག་ལ་འགྲོ་དུས་རྩམ་པ་ཁྱེར་ཅིག་ཕུལ་གྱི་རེད། རྩམ་པ་ཁྱེར་རང་རེད། རྩམ་པ་འཐུང་འཇམ་ཐུར་འཐུང་ད་ར་འཐུང་ཅིག་རེད་པ། རེད་རེད། ད་ཧན་ལེ་འདི་ནི་བོད་ས་མཚམས་ཉེ་བོ་རེད་པ། ཨོ་རེད་རེད། བོད་ས་མཚམས་ད་ཀྱི་ལུག་ལ་དོན་འུ་གང་ཅི་འུ་ཐུབ་པ་འདུག་ཨི་ཕ་ཕྱོགས་རྒྱབ་འདི་ལ་དོན་དེ་བོད་ས་མཚམས་རེད། ཨ་ལེ་ལགས། ཇོ་ལགས་བོད་ནས་ཚུར་ཕེབས་ཀྱི་ཡོད་རེད། རེད་རེད། བོད་ནས་ཚུར་ཕེབས་དུས་ར་ལུག་དེ་ཅི་ལས་རེད་ག་འདྲ། ད་འདི་བསྐྱར་ང་ཆུང་ཆུང་རེད་ད་ང་། ཨ་ལེ་ལེ་ལེ། ཇོ་ལགས་ཀྱི་ཕ་མ་ཚོས། ཕ་མ་པུ་ར། རེད་པ། དོན་དོན་ཡག་དེ་ལུག་དེ་དེ་ཡོང་རེད། ང་རང་དེ་བསྐྱར་ལ་ཆུང་ཆུང་ད་ག་རེད། རེད། ཆུང་ཆུང་ཆུང་། ཇོ་ལགས་བོད་ལ་ཕར་ཕེབས་མྱོང་ངས། ང་བོད་ལ་འགྲོ་མྱོང་། ཚོང་ད་དེང་སང་ཁག་པོ་ཡོད་རེད། ད་དེང་སང་འགྲོ་ཡས་མེད། ཨ་ལེ། ད་འགྲོ་ཆོག་གི་མ་རེད། དེ་ནི་སྤྱིར་བཏང་བོད་ཐག་ཉེ་བོ་རེད་རེད་པ། ཐག་ཉེ་བོ་ཡོད་རེད། ཡིན་ལ་དོན་ལ་གཅིག་གཉིས་དོན་གོ་མིན་ཐག་ཉེ་བོ་རེད། རེད་པ་རེད་པ། ད་འགྲོ་ཆོག་གི་མ་རེད་པ། ལགས་ལགས། ཇོ་ལགས་སྤུ་གུ་ག་ཚོད་ཟེར་ན། ང་ལ་སྤུ་གུ་གཉིས། སློབ་གྲྭ་ལ་བཏང་བཞག་ཡོད་པས། སློབ་གྲྭ་བཏང་བཞག་ཨ་ལེ་ལགས་ལགས། ད་ཁོ་རང་ཚོ་མ་འོངས་པ་ཆེན་པོ་ཆགས་སོང་ན། ད་མུ་མཐུད་ནས་ལུག་འཚོ་ཡ་དང་འབྲོག་པའི་འཚོ་བ་དེ་སྐྱིད་མ་རེད། ད་དེ་དཀའ་ལས་ཁག་པོ་རེད་བསམ་འདུག་ང་རང་བསམ་པ་བསམ་གི་རེད། ཁོ་ལུག་འཚོ་བ་སྐྱེལ་སྟངས་རེད་ཤེས་ཀྱི་མི་རེད་བ། ཁོ་རང་ཚོ་སེལ་བསྡད་ལ་དྭགས་བསྡད་ད་ནོར་བུ་ལ་དྭགས་ནས་བྱང་ཐང་ལ་ད་གུང་སེང་དེ་འདྲ་ལ་ཡོང་གི་ན་སྐབས་སུ་ད་དཔེ་ཁོ་རང་ནང་ལ་དཔེ་གཉིད་འཐུག་ནས་བསྡད་བཞག་གི་རེད། མིན་ད་ཕྱི་ལོགས་ལ་དཔེ་གྲང་མོ་འདུག་ཟེར་གི་འདུག་རེད་རེད། འགྲོ་སྟངས་དེ་འཚོ་བ་དེ་ག་འདྲ་སྐྱེལ་ཤེས་ཀྱི་མ་རེད། ལུག་འཚོ་སྟངས་དང་ལུག་བཅུན་སྟངས་དེ་ཚོ་ཤེས་ཀྱི་ཡོད་ཀྱི་མ་རེད་བ། ཁག་པོ་རེད། དེ་ཁག་པོ་རེད། ཁོ་ག་འདྲ་འདྲ་འཚོ་གི་ཡོད་རེད། ག་འདྲ་འདྲ་ཡོང་གི་ཡོད་རེད། ཁོ་ཤེས་ཀྱི་མ་རེད་པ། སྔོན་མ་འདྲ་ཞིག་ཡིན་ན་ད་ང་ཚོ་ སྔོན་མ་ནས་ཁོ་ད་ཁོ་རང་རང་ཨི་ཟོ་སློབ་གྲྭ་ཟེར་མཁན་མེད་པ། ཆུང་མ་ནས་སུ་ད་ལོ་ཚོ་ཚང་རེད་ཁོ་རང་། ཨ་མ་ལགས་དང་པཱ་ལགས་མཉམ་པོ་ལ་སོང་དང་པོ་དེ་ནས་རང་བཞིན་གྱི་ལོབས་འགྲོ་གི་རེད། ཨ་ལེ་ལགས་སོ་ལགས་སོ། ད་ང་ཚོ་ད་ལོ་གཉིས་རྗེས་ལ་ནི་འདི་བཞག་ཡ་རེད་པས། ལོ་ད་ལོ་ཚོ་ཐུབ་ཚོད་མ་རེད། རྒན་གོག་ཟེར་ནས་ལོ་55་གྲངས་ཡིན་ང་། རེད་རེད་རེད། ད་སྤུ་གུ་བུ་ཕྲུག་ཚོས་ནི་མུ་མཐུད་ནས་བྱེད་ཐུབ་མ་རེད། རེད་རེད་རེད། ད་ང་ཚོ་གལ་སྲིད་རྒྱ་སྟེང་ནས་ལུག་འཚོ་ཡ་གི་འདོད་པ་ཡོད་པ་ཡིན་ཟེར། ཁྱབ་པ་བྱེད་ཟེར། ཡིན་ན་ང་ཚོ་ལུག་འཚོ་མཁན་ལ་གླ་ཆ་ཡག་པོ་ཞུ་ཅིག་ཡོད་རེད་ཟེར་བྱས། ལུག་འཚོ་མཁན་གླ་ཆ་ཡག་པོ་ཡོད་རེད། ད་ཁག་པོ་ཡོད་རེད། ལམ་བཟོ་ཀུ་ལི་རྐྱང་། རེད་རེད་རེད། རེད་ཤག་ཧན་ལེ་ལ་ད་ག་རང་རེད་རེད་པ། ད་ག་ལེ་བརླག་འགྲོ་ས་རེད་ད། ད་བརླག་འགྲོ་ས་རེད། དངོས་གནས་བརླག་ས་རེད། དེ་བརླག་ན་ཁོར་ཡུག་ལ་གནོད་འགྲོ་སྐྱེ་སྐྱེ་ཡོད་ཀྱི་ད་སང་ཉིན་ཞིང་ཁ་བཏབ་དགོས་ན། ལུད་དགོས་རེད། ལུད་མེད་རེད། ལུད་མེད་པ་ཆགས་འགྲོ་རེད། ལུང་པ་ལ་དེ་ནི་དུད་འགྲོ་ཟེར་མཁན་ནི་མེད་པ་ཆགས་ན་དེ་ནི་ལུང་པ་ལ་ཅིག་ཚར་ཚར་རེད། ཚར་ཚར་རེད། ད་ག་རང་ད། ལུང་པ་ལ་ས་སྐྱེ་ཡ་མེད་མཁན་ཆར་ཆུ་འབབ་ཡ་མེད་མཁན་ལུག་ཉུང་བ་བུད་ན་འོ་དེ་འདྲ་ཆགས་འགྲོ་རེད། རེད་རེད་རེད། ཁོ་ལུང་པ་ལ་གཡག་དང་ལུག་ཟེར་མཁན་དེ་ནི་ཕ་ལན་ཡག་འདུག་བ། རེད་བ། ལུང་པའི་རྒྱན་ཆ། རེད་རེད། གཡག་ལུག་པུ་ར་ཚོགས་སོང་ན་ལུང་པ་པུ་ར། ད་ང་ཚོ་ཇོ་ལགས་ཧན་ལེ་རང་ལ་རྒྱུན་རིང་པོ་བཞུགས་ཡོད་དུས་ད་ཧན་ལེ་གི་གནས་སྟངས་དེ་འགྱུར་བ་གང་ལ་གང་འཚམ་ཕྱིན་པ་ཅིག་ཇོ་ལགས་ཀྱི་མིག་མདུན་མཐོང་ཡོད་རེད་བ། ཇོ་ལགས་སེམས་ལ་ཚོར་བ་ག་འདྲ་ཞིག་འདུག་དེ་ཚོར་བ་ཅི་མི་འདུག་ངས་འབྲོག་པ་རྐྱང་ངས་འདི་འབྲོག་པ་ཁོ་རང་རྐྱང་སྙིང་རྗེ་མ་འདི་ཅི་གང་ཚོར་བ་ཅི་མི་འདུག་རེད་བ། རེད། ད་སྙིང་རྗེ་ཁོང་ཚོ་ཡི་ཐུགས་ཁག་ཡོད་མ་རེད། ཁོང་སོ་སོའི་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། ཨོ་རེད། ཨ་ནི་ཡང་འབྲོག་པའི་འཚོ་བ་དེ་ཁག་པོ་ཁག་པོ་ཡོད་ས་ར། ཁག་པོ་ཡོད་རེད། འབྲོག་པའི་འཚོ་བ་དེ་ཁག་པོ་ཡོད་རེད། ད་ང་ཚོ་དེ་ཉི་མ་གཅིག་ལས་པར་ར་རྒྱབ་དབྱར་ཁ་སྐྱིད་མདོག་མ་མཐོང་དབྱར་ཁ་ལ་ད་རུང་སྐྱིད་ད་ཡོད་རེད། ད་ལ་རེད་རེད། ད་སྔོན་འགྲོ་ན་ད་ཡོད་ཐུང་ཆུ་ཐུང་རེད། ཐུང་ཆུ་ཡོད་རེད་ཅིག་ཁོ་ལ་དགུན་ཁ་དུད་འགྲོ་ཚོའི་དྲིན་ཆེན་ཡོད་རེད། ཁོ་དུད་འགྲོ་བསད་ནི་ཟ་རེད། ཤ་ཟ་རེད། ཅིག་མ་དགུན་ཁ་མར་མཆོད་ཡོད་རེད། ཅིག་ཁོ་ཡང་བཙོང་ནས་པེན་ཡང་ལེན་གི་རེད། དེ་འདྲ་སྡིག་པ་དེ་ཡོད་མ་ནི་ཁོ་ཅི་ཅི་ཅི་རེད་ད། དགུན་ཁ་དེ་ལ་གངས་ཤུགས་ཆེན་པོ་རྒྱག་ར། གངས་ཤུགས་ཆེན་པོ་རྒྱག་གི་རེད། ཨ་ནི་ར་ལུག་ལ་ག་འདྲས་དུས་ཤིག་གོ། གངས་རྒྱབ་ཏུ་ལ་ད་ཆག་ཟེར་མཁན་འབྲུ་ཟེར་མཁན་ཡང་སྟེར་གི་རེད། བག་བེ་ཟེར་མཁན་འབྲུ་ཉུང་སྟེར་གི་རེད། ཡང་བག་བེ་ཟེར་མཁན་ཉུང་སྟེར་གི་རེད། དེ་གངས་རྒྱབ་ཏུ་ལ་དཀའ་ལས་ཆེ་རེད། གངས་རྒྱབ་དཀའ་ལས་ཆེ་རེད། འགྱུར་བ་ད་གང་གང་འཚམ་ཕྱིན་ཏེ་ད། སྔོན་མའི་གནས་སྟངས་ད་ལྟའི་གནས་སྟངས་རྦད་ལོག་ཕྱིན། འགྱུར་བ་ཆེ་ཤོས་དེ་ག་རེ་ཕྱིན། འགྱུར་བ་ཆེ་ཤོས་ད་དེ་རེད། མང་ཆེ་ད་ལྟ་ར་ལུག་གྲབས་མཁན་མང་ཆེ་གཞོན་སྐྱེས་ཡོད་མ་རེད། མང་ཆེ་སློབ་གྲྭ་ཕྱིན་ཏེ་སོ་སོ་སོ་ལས་ཀ་འགྲོ་ཤོག་ད། གཞོན་སྐྱེས་ཀྱི་ལག་པ་འཆང་མཁན་དེ་དཔེ་དཀོན་པོ་རེད། སུམ་མདོ་ལ་ད་ཕལ་ཆེར་ས་མ་འབྲོག་རེད། ལའང་ཞིང་འབྲོག་རེད་ང་ཚོ། ཞིང་འབྲོག་ཞིང་ཁ་བེད་བཏབ་ཀྱི་རེད། འབྲོག་པ་བེད་སྐྱེལ་གྱི་རེད། ང་ཚོ་ད་དུང་ཕར་བཏབ་ཤོར། བྱས་ལ་འདུག་ལམ་ཁ་འགྲོ་དུས་བལྟས་ན་འགྲིག་གི་རེད། སུམ་མདོ་ཐད་ཀ་ནས་ཞིང་ཁ་བཏབ་ཚར་ཟེར་རེད། ད་ལྟའི་ཆ་ལ་ཞིང་འབྲོག་གཉིས་ཀ་རེད། ད་འདི་ན་ཡོ་བྱད་ཚང་མ་ཡོད་ར། འདི་ན་ཇ་འཐུང་ཡ། མུར་དོ། རྩམ་ཁུ། ད་འདི་ནང་ལོགས་ལ་ཉི་མ་གཅིག་ག་ཅིག་ཚང་མ་ཡོད་ར། ཨོ་རེད། མུར་དོ། ལུག་དང་ར་མཉམ་དུ་བཞག་ན་མཐུན་གྱི་ཡོད་ར། མཐུན་གྱི་རེད། ཨོ་ཏོ་ཕབ་ལེས། ད་དེ་ང་ཚོ་ཁ་སིག་ད་ག་ཅི། ད་དེ་རིས་ཀི་དྲག་ཞིག་འདུག་ད། ད་འདི་ར་དེ་ལ་དམིགས་བསལ་ཁྱད་ཆོས་ག་རེ་འདུག་ལབ་ན་ཁོ་མི་མཉམ་དུ་མ་ཞིག་འགྲོ་མི་འདུག་ཁོ་མི་མཉམ་དུ་ཡོང་དེ་ད་ཁོ་རང་གི་ཨ་མ་དེ་གྲོངས་ཤག་ཇོ་ལགས་ད་འབྲོག་པའི་མི་ཚེ་སྐྱེལ་ནས་དཀའ་ངལ་ཆེ་ཤོས་དེ་ད་གནམ་གཤིས་ཀྱི་དཀའ་ངལ་དེ་རེད་པ། གནམ་གཤིས་ཀྱི་དཀའ་ངལ་རེད། ད་རྩོལ་བ་མེད་པའི་དཀའ་ངལ་རེད། ད་གངས་བབས་ན་རྩོལ་བ་མེད་ན་དེ་དཀའ་ངལ་རེད། གནམ་གཤིས་གྲང་མོ་བྱུང་ན་དཀའ་ངལ་རེད། སྤྱིར་བཏང་མི་ཚེ་ག་འདྲས་འདུག་སྐྱིད་པོ་འདུག་སྤྱིར་བཏང་ད་སྔོན་མ་སྐབས་སུ་ཡིན་ན་ད་སྐྱིད་པོ་ཞེ་པོ་རེད། ད་དེང་སང་འབྲོག་པ་སྐྱིད་པོ་ཞེ་པོ་ཞིག་མི་རུག་པ། ད་ཁོ་ད་དུས་ཚོད་བྱུང་ན་ཁོ་རྩོལ་བ་མེད་ཆུ་མེད་དེ། སྔོན་མ་ཡིན་འདྲ་བོ་ཡིན་ན་ད་འབྲོག་པ་འཚོ་བ་དེ་དཔེ་རྩ་བ་སྐྱིད་པོ་བྱེད་པ། འཚོ་བ་སྐྱེལ་སྟངས་དེ་སྐྱིད་པོ་ཞེ་པོ་འོང་ཅིང་། རེད་རེད་རེད་རེད། ད་དེ་འདྲ་འཚོ་བ་གང་ཅིའི་ཐད་ནས་འགྱུར་བ་འགྲོ་གི་ཡོད་ར། གང་ཅི་ཡིན་ན་རྩོལ་བ་ཡིན་ན་ཅི་ཡིན་ན་གང་ཅིའི་ཐོག་ནས་ད་ཁོ་དུས་ཚོད་ཟེར་མཁན་དེ་འགྱུར་བ་ཆགས་རེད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 ། ཇོ་ལགས་ང་མཐའ་མ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ཇོ་ལགས་ད་སོ་སོའི་གི་མི་ཚེ་བརྒྱུད་ནས་ཡོད་ར། ད་ང་ཚོ་གཞོན་སྐྱེས་སློབ་གྲྭ་འགྲོ་བསྡད་མཁན་ཡོད་རེད། སློབ་སྦྱོང་ཁག་ཁག་སྦྱངས་བསྡད་ཡོད་རེད། དེ་ཚོ་ལ་ཡང་ཞོར་ལགས་ཀྱི་ངོས་ནས་ཡང་ཅིག་སྐད་ཆ་འདྲ་ག་རེ་བཤད་འདོད་པ་ཡོད་པའི་སྐད་ཆ་འདྲ་ཡོད་པས། སློབ་གྲྭར་ཕྱིན་ཡིན་ད་སྐད་ཆ་འདྲ་ཞིག་ག་རེ་བཤད་དེ་ང་ཚོ་གཞོན་སྐྱེས་ཚོ་ལ་ད་ཞོར་ལགས་མི་རྒན་པ་ཆགས་རེད་འདུག་ཟེར་གྱི་འཚོ་བ་རྒྱུན་རིང་པོ་སྐྱེལ་ཡོད་རེད། གཞོན་སྐྱེས་ཚོ་ལ་དམིགས་བསལ་སྐད་ཆ་བཤད་དགོས་ཡ་འདྲ་ཡོད་པས། དམིགས་བསལ་ཞིག་ད་ཅི་ང་ཚོ་ད་ཅང་ཁོ་འཇིགས་པོ་ཞིག་སློབ་གྲྭ་མ་སོང་གི་མ་སོང་བར་ད་འཇིགས་པོ་ཞིག་དྲི་བ་དྲི་སྟངས་ཅིག་ཤེས་ཤེས་ཀྱི་མེད་ར། ལགས་འོང་ལགས། སློབ་གྲྭ་མ་འགྲོ་ནས་འགྱོད་པ་སྐྱེ་གི་འདུག་ཡང་ར་ལུག་དང་འདི་འདྲའི་མཉམ་དུ་ཡང་མ་འཚོ་བ་སྐྱེལ་བྱེད་སྐྱིད་པོ་འདུག་ད་ངོ་མ་ངོ་མ་ཏོག་ཙམ་མ་འགྲོ་རེད་དེ་ད་འགྱོད་པ་ཏོག་ཙམ་སྐྱེ་གི་འདུག་བ། ད་དེང་སང་ཁོ་ཡང་ག་འདྲ་འདྲ་ཞིག་ཡིན་ནོ་ད་ལོ་ཤེས། ད་ཁོ་གནས་སྟངས་ཁོ་གཞིས་ཀའི་ཡིན་འགྲོ་སྐད་ཡིན་འགྲོ་ཁོ་ཏོག་ཙམ་ཏོག་ཙམ་མ་ཤེས་ན་དེ་ནས་གནས་སྟངས་སྐྱོ་མོ་འདུག་རེད་རེད་རེད། ལགས་སོ་ཇོ་ལགས་ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཇོ་ལགས་མཇལ་བ་དགའ་པོ་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། ལགས་སོ་ཇོ་ལགས་ཨ་ནི་དེ་རིང་འདུག་སེ་མཇལ་བ་དགའ་པོ་ཞིག་བྱུང་སོང་། ལགས་སོ་ང་ཚོ་མཉམ་དུ་གླེང་མོལ་བྱས་ཇོ་ལགས་ཀྱིས་ཡང་ད་ཉི་མ་ཉིན་གང་ཇོ་ལགས་མཉམ་དུ་ལྟ་ཡག་གི་དུས་ཚོད་དེ་བྱུང་མ་སོང་། དེ་ནས་ལས་ཁྱུག་ཙམ་ཅིག་ཇོ་ལགས་མཉམ་དུ་འདུག་སེ་ལུག་རྫི་གི་ལོ་རྒྱུས་རེད། ཇོ་ལགས་ཀྱིས་ཡང་བསམ་བློ་འདུག་སེ་བྱུང་བ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་བྱ་བ་ལམ་འགྲོ་ཡོང་བ་དང་སེམས་ལྷོད་ལྷོད་ཞི་བདེ་ཡོང་བའི་སྨོན་ལམ་ཡོད། ཇོ་ལགས་ཡང་ང་ཚོ་གཟིགས་མོ་བ་ཚོ་ལ་ཡང་ཚིག་གཅིག་གཉིས་ཤིག་ལ་ཚིག་གཉིས་ཚིག་གཅིག་གཉིས་ཤིག་བཤད་ཅིག་ལ། ཁོ་ཚོ་ཡང་གཟིགས་མོ་གཟིགས་ཞུ་མཁན་འདུག་ར། ཁོ་ཚོ་ལ་ཅིག་ཚིག་གཉིས་ཤིག་ལ། སེམས་པ་ལྷོད་ལྷོད་བྱས་ཆོས་བྱེད་བསྡད་ར། ཨོ་རེད། ད་སེམས་པ་ལྷོད་ལྷོད་བྱས་ལུག་རྫི་དང་མ་ཎི་བགྲང་ཆོག་བྱས་དེ་ཡང་ཅིག་དུས་ལུས་དང་དེ་ཅིག་དེ་འདྲ་སེམས་པ་སྐྱིད་པོ་ཡོད། ཨ་ནི་ཇོ་ལགས་ཡང་ལུག་མཉམ་དུ་ཡར་འགྲོ་ཡོད་ར། ཁོ་རང་གཉིས་ཇོ་ལགས་མཉམ་དུ་བསྡད་པ་རེད། ཁོ་རང་གཉིས་ད་འགྲོ་འགྲོ་རེད། ང་འགྲོ་ན་ཡང་བསྡད་པ་རེད། ཨོ་ཇོ་ལགས། མཇལ་བ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། ཨོ་ལགས་སོ། ཨོ་ཡ་ཐུགས་རྗེ་ཆེ། ཡ། ད་ང་ཚོ་ཡར་མར་འགྲོ་བའི་སྐབས་སུ་བསོད་ནམས་མགོན་པོ་གིས་ང་ཚང་མ་སོ་སོ་དོ་སྣང་བྱེད་སྟངས་ཁག་ཁག་རེད་འདུག་རེད། ཁ་ཤས་སོ་སོ་ཡུལ་ལྗོངས་ལ་དོ་སྣང་ཡོད་རེད། ཁ་ཤས་ཡང་ད་དར་མ་འགྲོ་ཡིན་ན་ཡང་ཁོ་རང་ཁང་པའི་བཟོ་བཀོད་དང་དགོན་པ་དེ་འདྲ་ལ་དབྱིངས་དགའ། ད་ང་ཡིན་ན་འབྲོག་པ་ལ་ལྟ་བསྡད་ཡོད་ར། ཨ་ནི་རང་ཡིན་ན་ད་ས་ཆ་ཡིན་འདྲ་ལ་གོམ་རྒྱག་ཡ་དང་ཅིག་ཅིག་ཅིག་རི་འཛེག་ཡ་དང་དེ་འདྲ་ལ་མང་དོ་སྣང་ད། དེ་གི་ད་རང་དེང་སང་ཡོ་ག་ཡི་པྲེག་ཊིས་བྱེད་དགོས་རེད། ཡོ་ག་འཛིན་གྲྭ་ཡིན་འདྲ་ཁ་ཤས་ཁ་ཤས་ལ་ཁྲིད་ཀྱི་ཡོད་རེད། འདི་གི་ཡང་གལ་སྲིད་ཡོ་ག་སྦྱང་ཡ་གི་འདོད་པ་ཡིན་འདྲ་ཡོད་ན། འདི་ལ་རང་ལ་ཚོར་བ་ཞིག་ད་བྱུང་ཡོད་ཀྱི་རེད། འདི་གི་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཁོ་རང་གི་ཡོ་ག་འཛིན་གྲྭ་ཡིན་འདྲ་ད་འགོ་བཙུགས་རོགས་ཡོད་ར། རེད་རེད། ད་ཁོ་རང་ཡོ་ག་སྦྱང་བྱེད་བྱེད་ག་ལང་ཙམ་ཕྱིན་ཚར་རེད། ད་ལྟ་ཁོ་རང་ལས་ཀ་བྲེལ་བ་བྱེད་བྱེད་ཡོ་ག་ཞེ་དྲག་ཁྲིད་ཐུབ་ཡོད་མ་རེད། ད་ག་ལེ་ག་ལེ་ཁོ་རང་གི་ཡོ་ག་ཁྲིད་ཡས་ཀྱི་འགོ་ཚུགས་འདི་གལ་ཆེན་པོ་རེད་ཞེ་དྲག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་འཕྲོད་བསྟེན་ལ་དོ་སྣང་བྱེད་ཡས་དང་འདི་ཚོ་འདི་གི་ཡང་རང་འདི་གི་ཅིག་ངོ་སྤྲོད་བྱེད་ཐུབ་ན་ཡག་པོ་དང་། ཡིན་ར། ད་འདི་ཡོ་ག་འདི་ད་ང་ཚོ་དྲང་པོ་བཤད་ན་གཟུགས་པོ་འདི་ཅིག་ང་ཚོ་ཨ་ས་ན་ལབ་ར། ལུས་སྦྱོང་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་མེད་དུ་མི་རུང་བ་ཅིག་རེད། ཡིན་ན་མཐའ་མའི་ཐག་གཅོད་འདི་ལ་ཡ་སོ་སོ་སེམས་ནང་ལོགས་ནས་ད་སེམས་ལ་ཞི་བདེ་དགོས། ཨ་ནི་ང་ཚོ་སེམས་འཁྲུག་བསྡད་ཡོད་འགྲོ་འདི་འདྲ་བསམ་ན་ད་ཨ་ནི་ད་ལྟ་ཡོ་ག་འདི་ལག་ཆ་འདྲ་བོ་རེད་ད། ལག་ཆ་མ་སོང་ན་ཡ། ལག་ཆ་འདི་གལ་སྲིད་དགོས་ཡོད་ན་ད་ཨ་ནི་ཡོ་ག་འདི་ལ་ཡ་ཁྱོད་རང་གིས་འབད་བརྩོན་ཞིག་བྱེད་ད། ཨ་ནི་བྲོ་བ་ལི་ར། ཁ་ལག་ཞིམ་པོ་མེད་ན་གོ་ནི་མ་ཟ་ར། རེད་རེད། ཁ་ལག་ཞིམ་པོ་བྱུང་ན་ཨ་ནི་མུ་མཐུད་ནས་ལྷོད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 ་ཕྱིན་ཅི་ཕྱིན་ཅི། རེད་རེད་རེད། ད་ང་ཚོའི་སྤྱི་ཚོགས་ནང་ག་ལེ་ག་ལེ་དེ་འདྲའི་སྒང་ལ་གོམ་པ་སྤོ་ཡ་གི་འགོ་བཙུགས་ད། དེ་འདྲའི་ཡང་དོ་སྣང་ཡོད་པ། ཏོག་ཙམ་བྱེད་མཁན་ཁྲོད་དུ་བྲོ་བ་ཉུང་ཙམ་བྱེད་མཁན་ཁྲོད་དུ་ལབ་མཁན་ཡོད་ནའི་རེད། ཡང་མིན་ན་ད་འདི་སྒང་ལ་མང་ང་ཤེས་མཁན་འདོད་པ་ཡོད་ན། ལགས་སོ། ང་ཚོ་དེ་རང་དབང་ཅིག་བསྡད་ཡོད་རེད་ལེ། ཨ་ནི་ཁོ་རང་ལ་མུ་མཐུད་ནས་དེ་འདྲ་ཁོ་རང་ལ་དེ་འདྲ་ཡུ་ཊུབ་ཅེ་ནལ་ཅིག་ཡོད་རེད། ད་ཡིན་ནའི་ཁོ་རང་གིས་མཚམས་མཚམས་ལས་ཀའི་བྲེལ་བ་དང་དེ་འདྲའི་བླུག་ཐུབ་ད་འདི་ནང་ལོགས་ལ་ཁོ་རང་གིས་ཡོ་ག་འཛིན་གྲྭ་ཁྲིད་ཡས་དང་དེ་འདྲའི་ཅིག་གནང་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཁོ་རང་ལ་འདུག་སེ་འབྲེལ་བ་བྱེད་རོགས་གྱིས། དར་མ་གིས་དེ་འདྲ་ཡང་ང་ཚོ་མཉམ་དུ་ཡ་མཉམ་དུ་སླེབས་ཡོད་རེད། ཡིན་པ་ཡིན་ནའི་ལས་ཚང་མ་སོ་སོའི་གི་ལྟ་སྟངས་ཁག་ཁག་རེད། ཚོར་སྣང་ཁག་ཁག་རེད། ད་ཁོ་རང་གི་དོ་སྣང་ཤུགས་ཆེ་དེ་དགོན་པ་དང་ཁང་པ་གི་བཟོ་བཀོད་དེ་འདྲ་ལ་བྱས་སོང་། ད་འདི་གི་ཡང་བརྙན་ཐུང་ཅིག་ཁོ་རང་གི་ཡང་ཚོར་སྣང་དང་ཁོ་རང་གི་དེ་འདྲ་ཅིག་སླེབས་རོགས་ཡོད་ར། རེད། འདི་ཡང་མགྱོགས་པོ་སྟོན་ཆོག་པ་ཅིག་ལས་ཆེ། འདི་ཡང་མཉམ་དུ་གཟིགས་གནང་རོགས་བྱེད་ར། དེ་ནས་ང་ཚོ་གི་ཤེས་ཡོན་མང་པོ་ཡོད་རེད་བསམ་གི་འདུག་རེད། རྣམ་པ་ཚོ་དེ་དངོས་སུ་ད་ཕེབས་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་དེ་ཡོད་པའི་ཞོར་ལ་ཕན་ཐོགས་ན་རེད་བ། རེད་རེད། ད་ཚང་མ་ལ་ངོ་སྤྲོད་ཅིག་ཕན་མ་ཐོགས་ནས་གནོད་ད་སྐྱེལ་ཐུབ་ཡོད་མ་རེད། གོ་གོ་གོ་གོ། གནོད་ད་སྐྱེལ་གྱི་ཡོད་མ་རེད། ཡ་ཨ་ནི་དཔེ་ཡག་པོ་བྱུང་སོང་། ད་རེས་ཀྱི་ང་ཚོ་ཉི་མ་དུས་ཚོད་ཞེ་དྲག་བྱུང་བ་མ་རེད། ཡིན་པ་ནས་ལས་དུས་ཚོད་བྱུང་བ་དེ་ བེད་སྤྱོད་ཡག་པོ་འགྲོ་ཆོག་རེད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 ། ཡ། ད་སྐད་གྲགས་ཀྱི་ང་ཚོ་དེ་ཅིག་ཁོ་ཁར་སོག་རེད། ང་ཚོ་གི་གའིཌ་ལབ་དགོས་རེད། ད་ཡུལ་སྐོར་སྤྲོ་འཆམ་ལ་ཁྲིད་ནི་གཙོ་བོ་ཅིག་སྐད་གྲགས་རེད། ད་སྐད་གྲགས་ལ་ད་ཅི་ན་ལན་ད། ད་ཁྱེད་ཚོ་ཡི་དེ་དེ་རིང་གི་སྤྲོ་འཆམ་འདི་དམིགས་བསལ་འགྲོ་སོང་། ཨ་མོ་མོ། ཨོ་ཁེ། ཡ། དེ་ནི་ཇ་ཞིམ་པོ་འདྲ་གཏོང་། དེ་ནི་ཞོགས་ཇ་ཅིག་ཟ་ར། རེད། ད་ཞེ་རྫོགས་ཚར་ཡིན་ཟེར་ད་སྐྱོ་བ་ཞེ་རྩེད་མོ་ཟིག་ཅིག་ཟ་ས་ང་ཚོ་ད་ར་དེ་འདྲ་ད་ར་ཅིག་དེ་ཁས་ལེན་བྱེད་ས་དེ་ཨ་ཅེ་ལགས་ཤིག་འདུག་ད་ར་དེ་ཅིག་ལས་ད་འགྲོ་ཤག་མ་རེད། རེད་རེད། ད་ང་ཚོ་ཞོགས་ཇ་ཞུ་བ་འགྲོ་ན་མ་རེད། རེད་རེད། ཡང་ཐེངས་གོ་ར་མ་རང་ཅག་ཨོ་ལགས་སོ། ལགས་སོ། ཐུགས་རྗེ་ཆེ།